ལགས་སེ། ད་འདུག་སེ་བྱས་ད་ང་ཚོའི་གི་དབུས་འོས་བསྡུ་ལྷན་ཁང་ནས་ང་ཚོ་ཁ་སང་ཕྱི་ཟླ་10པའི་ཚེས་1ལ་ང་ཚོ་འདུག་སེ་བྱས་ནས་དམ་བཅའ་ཕུལ་བྱས། ཁྲིམས་ཞིབ་ཁང་ཆེན་པོ་མདུན་ལ་ང་ཚོ་འོས་བསྡུ་ལས་འཕར་གཉིས་དམ་བཅའ་ཕུལ་བའི་དུས་ཚོད་ནས་ཨ་ནི་ང་ཚོ་སྲིད་སྤྱི་གཉིས་ཀྱི་2025-26གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཨ་ནི་དངོས་སུ་ད་འགོ་འཛུགས་བྱེད་ཡ་ཅིག་ཆགས་ཡོད་དེ་རེད། འདི་དམ་བཅའ་ཕུལ་བའི་རྗེས་ལ་ཨ་ནི་ང་ཚོ་གི་འོས་བསྡུ་གི་འགན་འཛིན་གསུམ་ད་མཉམ་འཛོམས་ཀྱིས་ང་ཚོ་གི་འོས་བསྡུ་གི་ལས་རིམ་ཆ་ཚང་ཅིག་མར་བང་བསྒྲིགས། འདིའི་ཆ་ཚང་ཅིག་གི་བང་བསྒྲིགས་ནས་ཨ་ནི་ཕྱི་ཟླ་10པའི་ཚེས་7ལ་ཨ་ནི་ཡོངས་གྲགས་ཀྱི་གསར་འགོད་གསལ་བསྒྲགས་ཅིག་བྱེད་བྱས་ལས་རིམ་ཆ་ཚང་ཅིག་མར་གསལ་བསྒྲགས་བྱེད། ཨ་ནི་དེ་དེ་བཞིན་ད་འདིའི་གསལ་བསྒྲགས་དེ་བྱས་ནས་ཨ་ནི་ཕྱི་ཟླ་10པའི་ཚེས་9ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟུར་མཇལ་ཅིག་ཞུས་བྱས་ཨ་ནི་ལས་རིམ་ཆ་ཚང་ཅིག་ཡར་སྙན་སེང་ཞུས་འགྲོ་བ། ད་རིང་གི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འདི་གི་ལས་རིམ་ཆ་ཚང་འདུག་སེ་བྱས་བང་བསྒྲིགས་ནས་འདུག་སེ་བྱས་ནས་ཆ་ཚང་ཡར་སྙན་སེང་ཞུས་ནས་དབུས་འོས་བསྡུ་ལྷན་ཁང་གི་ལས་བྱེད་ཆ་ཚང་ཅིག་ཡར་བཅར་བྱས་ནས་ཡང་བསྐྱར་ང་ཚོ་དམ་བཅའ་ཅིག་ཕུལ་བྱས། ད་ད་རིང་གི་འོས་བསྡུའི་ལས་རིམ་དེ་ཨ་ནི་ང་ཚོ་གི་དྲང་བདེན་དང་ཨ་ནི་རང་དབང་དང་ཚང་མ་ལ་འདྲ་མཉམ་ཐོག་ནས་བྱེད་ཡ་གི་ང་རང་ཚོ་ཐོག་ནས་དམ་བཅའ་དང་འདི་ཞུ་གི་ཡོད། དེ་དེ་བཞིན་གྱི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་འདི་ལས་རིམ་འདི་ཡག་པོ་འགྲོ་ཡ་གི་ཨ་ནི་སྨོན་འདུན་གནང་རོགས་གནང་ཡ་འདུག་སྙན་སེང་ཞུས་པ་དང་། སྐྱབས་མགོན་རིན་པོ་ཆེ་གིས་དཔེ་ཡག་པོ་བྱུང་ཤག་ཁྱེད་རང་ཚོའི་ལས་རིམ་བསྒྲིགས་པ་དེ་དཔེ་ཡག་པོ་བྱུང་ཤག་ཐུགས་རྗེ་ཆེ། ཡིན་དང་ཡིན་གསུངས་སོང་། ད་ངེད་ཀྱིས་འདི་ཡང་དེ་ར་ཁོང་ཚོས་ལས་ཀ་ག་རེ་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཚན་འཁྱེར་ཡོང་གི་འདུག་ལབ་ཡ་དེ་འདི་མེད། རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ང་ཚོ་དམ་བཅའ་དེ་ད་ག་སེ་ཅིག་མིན་པ་དངོས་གནས་ཀྱི་སོ་སོ་རང་གི་གདེང་གི་ཐོག་ནས་ད་ཅིག་ང་ཚོ་སྤྱི་པའི་མི་ཅིག་བྱས་ནས་དྲང་བདེན་གྱི་ཐོག་ནས་ང་ཚོ་བྱེད་ཡ་གི་ཆོད་སེམས་བརྟན་པོ་ཡོད། རྣམ་པ་ཚོ་ཐུགས་ཁྲལ་མ་གནང་རོགས་གནང་ཞུ་ཡ་ཡིན་རོ། ད་ཡིན་ནའི་གཉིས་པའི་ཐོག་ལ་ག་རེ་ཞུ་ཡ་ཟེར་ན། དེ་རིང་དམ་བཅའ་འདི་ང་ཚོ་གིས་ཕུལ་ནས་འོས་བསྡུ་ལྷན་ཁང་གཅིག་པོ་ཅིག་གིས་ཞེ་པོ་ཅིག་གི་དྲང་པོ་དྲང་བཞག་བྱེད་ཀྱི་ཡིན་ལབ་པ་ཡིན་ནའི་ཨ་ནི་ལས་རིགས་འདི་ཚགས་ཚུད་པོ་དང་ཡག་པོ་ཅིག་ཡོང་ཡ་ལ་ཨ་ནི་གཙོ་བོ་གལ་ཆེ་ཤོས་དེ་འདི་ནང་ལ་མཉམ་ཞུགས་གནང་མཁན་མི་མང་ཚང་མ་གིས་འདི་ག་དེ་དེ་བཞིན་གྱི་འགན་འཁུར་དང་མཉམ་རུབ་དང་ཨ་ནི་འདི་བྱེད་དགོས་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ངེད་ཀྱིས་ང་ཚོ་དམ་བཅའ་ཕུལ་ཡ་འདི་རྣམ་པ་ཚང་མ་ལོག་གི་ཚབ་ཞུས་ཏེ་ཕུལ་ཡོད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ང་ཚོའི་རེ་བ་ལ་རྣམ་པ་ཚོ་ཚང་མ་ལ་འདི་གལ་ཆེན་པོ་ཞིག་བརྩིས་ནས། དམིགས་བསལ་གྱི་ད་རིང་སྐྱབས་མགོན་རིན་པོ་ཆེ་གི་དགུ་སྟོན་ལ་རོ་ང་ཚོ་ཚང་མ་གིས་ད་བརྟན་བཞུགས་ལྟ་བུའི་ད་ཚ་ཚ་འུར་འུར་བྱས་ནས་ཕུལ་དགོས་ར་ཚང་མ་གིས། ཡིན་ནའི་ང་ཚོ་གི་གལ་ཆེ་ཤོས་དེ་ཨ་ནི་ད་བརྟན་བཞུགས་ག་ཚོད་ཕུལ་བ་ཡིན་ནའི་དེ་གི་ད་གལ་གནད་ཆེ་ཤོས་དེ་ག་རེ་ཨ་ནི་མ་བཀའ་གསུང་ག་རེ་གནང་དགོས་དེ་དེ་ཅི་སྒྲུབ་ཞུ་ཡ་བྱེད་རོགས། དེ་ཡིན་དུས་ཚང་མས་གི་ད་རིང་གི་ད་ང་ཚོའི་ལོ་དེ་ཨ་ནི་དམིགས་བསལ་གྱི་ད་ལྟའི་གཞུང་འབྲེལ་གྱི་ཐོག་ནས་ནི་བྱམས་བརྩེ་གི་ལོ་ལ་ནི་འདུག་སེ་བྱས་ནས་བྱས་ཡོད་དུས་ངའི་རེ་བ་ལ་ད་ལོ་འདི་འོས་བསྡུ་འདི་དངོས་གནས་ཚང་མ་གི་གཅིག་སྒྲིལ་ཞིག་དང་འཆམ་མཐུན་ཞིག་དང་ཡག་པོ་ཅིག་གི་ཆགས་ཡ་གི་ང་རེ་བ་ཆེན་པོ་ཡོད། འདི་ཡིན་དུས་ངས་རྣམ་པ་ཚང་མ་ལ་ད་དེ་སྔ་ག་རེ་བྱུང་ཡོད་ན་རྙོག་དྲ་ག་རེ་ཡོད་ན་འདི་ཕར་བཞག་ང་ཚོ་སྤྱི་པའི་གི་བོད་མི་སྒྲིག་འཛུགས་ལབ་ཡ་དེ་ང་ཚོ་ཚང་མ་གི་ད་མེད་ན་མི་རུང་བའི་འདི་རེད། འདི་ང་རང་ཚོ་བཙན་བྱོལ་ནང་བྱོལ་བའི་བོད་མི་གཅིག་པོ་ཅིག་མ་ཡིན་པ་རེད་བ། ཨ་ནི་ང་རང་ཚོ་གི་ཨ་ནི་གཞིས་ལུས་ལ་བཞུགས་པའི་བོད་མི་ཚོ་གི་རེ་བ་བཅོལ་ས་དང་གཅིག་ཡིན་དུས་གང་དེ་དེ་ལ་ཚང་མ་གི་འགན་འཁུར་ཡག་པོ་བཞེས་ནི་རེད་བ། ད་ང་ཚོ་འདི་ཚང་མར་འགན་འཁུར་ཡག་པོ་བྱེད་བྱས་ཨ་ནི་འདི་ཡག་པོ་ཞིག་དང་ཨ་ནི་ཚགས་ཚུད་པོ་ཅིག་དང་ཨ་ནི་ཆེ་མཐོང་ལྡན་པ་དང་ཨ་ནི་གཞུང་དེ་ལ་ཡག་པོ་བྱེད་ཀྱི་ཚང་མས་ཀྱི་ད་འགན་འཁུར་ཅིག་ར་འདི་འཁྱེར་ཐུབ་པ་བྱས་ནས་ཡོང་བ་གི་ངས་རེ་བ་ཞུ་གི་ཡོད། འདི་ཡིན་དུས་ཀྱང་ནས་འདི་གི་ད་ཐོག་ནས་ད་ང་གི་མ་འདུག་སེ་བྱས་ནས་ད་དབུས་ནས་མ་ང་ཚོ་ལམ་སྟོན་གནང་ནས་མི་མང་ལ་ག་རེ་ག་རེ་ཞུ་དགོས་ལབ་ནས་བང་སྒྲིག་སྒྲིག་བཞག་ར་འདུག་སེ་བྱས་ནས་མ་ཞུ་ཆོག་པ་ཅིག་དང་པོའི་དེ་ལ་ད་ང་ཚོ་གི་འོས་བསྡུ་དེ་ཨ་ནི་ད་ཁྱེད་དེ། དམངས་གཙོ་འཕེལ་རིམ་དེ་གལ་ཆེན་པོ་ག་འདྲ་ཡིན་མིན་དེ་ད་ངས་ཀྱིས་ཞེ་པོ་ཅིག་འགྲེལ་བཤད་རྒྱག་དགོས་མ་རེད། ད་མང་ཆེ་ཅིག་རྒྱལ་རབས་རེད། ཨ་ནི་ཚང་མ་མཁྱེན་གྱི་ཡོད་རེད་བ། དེ་ཡིན་དུས་ང་ཚོའི་གི་དམངས་གཙོ་ད་ལྟ་གོང་དུ་གསུངས་པ་ནང་བཞིན་དེ་ཨ་ནི་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པ་དང་མ་འདྲ་བ་བྱས་འགྲོ། ཨ་ནི་མ་གསོལ་རས་གནང་བཞག་པ་ཞིག་ཡིན་དུས་ཨ་ནི་འདི་གི་གལ་གནད་དང་འདི་གི་འདི་ང་ཚོ་ག་ཚོད་ཅིག་འདི་ལ་ག་ཚོད་གལ་ཆེན་པོ་བརྩི་གི་ཡོད་མེད་འདི་ད་ང་ཚོའི་ཚང་མ་གི་སོ་སོ་སོ་ལ་དྲི་བ་བཏང་ཡ་དང་བསམ་བློ་བཏང་ཡ་རེད་བསམ་གྱི་འདུག་ར། དེ་ཡིན་དུས་དེ་སྔ་ང་ཚོ་བོད་ལ་དོན་འདི་དུས་འགྱུར་མ་བྱུང་གོང་ནས་ར་སྐྱབས་མགོན་རིན་པོ་ཆེ་བོད་ལ་བཞུགས་པའི་སྐབས་དུ་ལ་ཨ་ནི་ཐུགས་རེ་ཆེན་པོ་ཡོད་པ་ཅིག་ང་རང་ཚོ་གི་བོད་མི་གི་རྒྱལ་ཁབ་བོད་ཀྱི་རྒྱལ་ཁབ་དེ་དང་བོད་མི་ཚང་མ་ལ་ཨ་ནི་རང་དབང་ལྡན་པ་དང་འདྲ་མཉམ་གྱི་གཞུང་ཞིག་ཡོད་པ་ཐུགས་རེ་ཡོད་པ་ནང་བཞིན་ཨ་ནི་ང་ཚོ་བཙན་བྱོལ་ལ་འབྱོར་མ་ཐག་ཏུ་ཨ་ནི་ཕྱི་ལོ་1960ཕྱི་ཟླ་2པའི་ཚེས་3ལ་ཨ་ནི་ཕ་གིའི་གནས་མཆོག་རྡོ་རྗེ་གདན་དུ་ཨ་ནི་ཆོལ་གསུམ་གཅིག་སྒྲིལ་ ཆོལ་ཁ་དང་ཆོས་ལུགས་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་མནའ་ཆེན་ཆེན་མོ་ཕུལ་བ་ནས་བཟུང་བྱས་ཨ་ནི་ང་ཚོའི་གི་ད་དམངས་གཙོའི་གཞུང་ལ་འགྲོ་ཡ་གི་ཐག་གཅོད་ཅིག་གནང་། ཨ་ནི་མཐའ་མ་སྤྱི་ལོ་1960སྤྱི་ཟླ་9པའི་ཚེས་2ལ་ཨ་ནི་ང་ཚོ་དངོས་སུ་དམངས་གཙོ་གི་གཞུང་ཅིག་འགོ་བཙུགས་ནས་ད་ལྟའི་ཆ་ལ་ང་ཚོ་ཚང་མ་གི་ད་དམངས་གཙོ་དུས་ཆེན་ལ་ནི་ཡོངས་གྲགས་ཨ་ནི་སྲུང་བརྩི་ཞུ་བསྡད་ཡ་དེ་ནས་ཨ་ནི་ང་ཚོ་དམངས་གཙོ་གི་གཞུང་ཅིག་འགོ་འཛུགས་གནང་རེད། དེའི་སྐབས་དུ་ད་ལྟའི་གི་སྒྲོམ་གཞི་ད་ཡོད་མ་རེད། དེ་ནས་འདུག་བྱས་ནས་རིམ་པས་ཀྱི་ད་ང་ཚོ་ཡ་འཕེལ་རིམ་འགྱུར་བ་བཏང་གི་བཏང་གི་ཡར་རྒྱས་བཏང་གི་བཏང་གི་ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་བོད་མི་གི་གོམ་པ་ག་འདྲས་སྤོ་བ་ནང་བཞིན་འདི་ལ་ང་ཚོ་བསྒྱུར་བཅོས་ཤིག་གནང་གི་གནང་གི་ཨ་ནི་མཐའ་མའི་ཕྱི་ལོ་1991ལ་ཨ་ནི་ད་ལྟའི་གི་བཅའ་ཁྲིམས་འདི་གཏན་འབེབས་གནང་། ཨ་ནི་སྤྱི་འཐུས་ཀྱི་གྲངས་འབོར་དེ་གས་ད་ལྟ་ནང་བཞིན་བྱས་ད་ཆོལ་ཁ་གསུམ་ལ་སྤྱི་འཐུས་10དང་ཨ་ནི་ཆོས་ལུགས་རེ་ལ་སྤྱི་འཐུས་གཉིས་གཉིས་འདུག་བྱས་ནས་ད་རིམ་པས་ཀྱི་འགྱུར་བ་གནང་། དེ་ནས་2011ལ་ད་ག་ལ་གང་འཚམ་ཅིག་ད་ང་ཚོའི་གི་དམངས་གཙོ་གི་གོམ་པ་སྒང་ལ་གོམ་པ་ཡག་པོ་བྱས་ནས་ཕེབས་ཡོད་དུས་ག་དེ་ཨ་ནི་དེའི་སྐབས་བཀའ་བློན་ཁྲི་པ་རེད། དེ་ནས་སྲིད་སྐྱོང་གི་ད་མི་མང་གི་འགོ་ཁྲིད་མཁན་དེ་ཨ་ནི་མི་མང་རང་གི་ཐད་ཀར་བདམས་ཡ་ཞིག་དང་ཨ་ནི་ཆབ་སྲིད་ཀྱི་འགན་དབང་དེ་ཆ་ཚང་ཨ་ནི་མི་མང་གི་འོས་འདེམས་བྱས་པའི་གི་ཨ་ནི་དམངས་གཙོ་ཀ་བ་གསུམ་ལ་མར་གསོལ་རས་གནང་བྱས་ད་འདུག་སེ་བྱས་ནས་ང་ཚོ་ད་ལྟའི་ཆ་ལ་ཨ་ནི་འགན་དེ་མི་མང་གི་འོས་འདེམས་བྱས་པའི་གི་ཨ་ནི་འཐུས་མི་རྣམ་པ་ཚོ་ལ་འཁེལ་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ད་འདི་ངའི་དྲན་གསོ་ཙམ་ཡིན། ད་འདི་བྱས་ཡོང་དུས་གང་དེ་ད་ལྟའི་ཆ་ལ་ད་ང་ཚོ་གི་དམངས་གཙོ་དེ་སྔ་ང་ཚོ་བོད་གཞུང་ལབ་དགོས་རེད། ད་ལྟའི་བོད་མིའི་སྒྲིག་འཛུགས་ལབ་དགོས་རེད། ད་འདི་ཨ་ནི་ང་ཚོ་ཚང་མས་ཀྱི་ད་ག་རེ་ཞུ་ད་འདི་མེད་ན་མེད་ཐབས་རེད། ང་ཚོ་ཚང་མ་ལ་སྤྱི་ཡོངས་ཀྱི་ད་མང་པོ་ཅིག་གི་རང་དབང་ལུང་པ་ཕེབས་བསྡད་དུས་ར་ད་ད་ལྟའི་ཆ་ལ་རང་དབང་ལུང་པ་ཕེབས་རང་དབང་ལུང་པ་ལ་སོ་སོ་གི་ཆ་ཚང་ཅིག་གནང་ཡ་ཡོད་བསྡད་དུས་ག་མཚམས་མཚམས་མཚམས་རེ་ར་ད་གཞུང་གི་དེ་ལ་ཡིད་ཆེས་དང་གཞུང་གི་དེ་ལ་ག་འདྲའི་རུ་ཕྱིན་ཆགས་ཀྱི་ཡོད་ན་བསམ་གི་སེམས་འཚབ་ཅིག་གི་མཚམས་རེ་མི་རེ་ཟུང་གི་བྱེད་སྟངས་ལ་འདི་སེམས་འཚབ་ཏུ་འདུག་ར། ཡིན་ནའི་ད་ལྟའི་ཆ་ལ་འདི་ཚང་མ་གི་བརྗེད་གནང་གི་ཡོད་མ་རེད་བསམ་གི་འདུག་ད་ལྟའི་ང་ཚོའི་གནས་སྟངས་ག་འདྲའི་ཆགས་ཡོད་ན་གཙོ་བོ་ད་མི་སོ་སོ་སོ་གི་ཐབས་ཤེས་དང་སོ་སོ་སོ་གི་སྐུ་ལས་སྐྱོན་ཡོད་ད། ཡིན་ནའི་གལ་ཆེ་ཤོས་འདི་ད་ང་ཚོ་གི་ལ་དེ་འདྲའི་གི་རག་བསྡད་ཡ་གི་ཐོབ་ཐང་དང་འདི་ཨ་ནི་བཀའ་དྲིན་འདི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་བོད་གཞུང་གི་ཐོག་ནས་ང་ཚོ་འདུག་སེ་བྱས་ནས་སླེབས་བསྡད་ཡོད་རེད་བསམ་གྱི་འདུག་ག་པར་སླེབས་ཡོད་ན་བོད་པ་ཡིན་ལབ་ཡ་དང་ཨ་ནི་བོད་གཞུང་གི་ངོ་བོ་ཅིག་འཁྱེར་ནས་འདུག་སེ་སླེབས། བོད་གཞུང་གིས་མར་ང་ཚོ་ལ་ད་ལམ་ཁ་ཅིག་གི་ཐོག་ནས་འདུག་སེ་བྱས་ནས་སླེབས་བསྡད་ཡོད་དུས་འདི་བཀའ་དྲིན་འདི་རྩ་བ་ཉིད་ནས་བརྗེད་ཉན་གྱི་མ་རེད་བསམ་གྱི་འདུག་བོད་མིའི་སྒྲིག་འཛུགས་འདི་ང་ཚོ་ད་བཙན་བྱོལ་ལ་འབྱོར་བ་འདི་ཚང་མ་རེད་བ། ཨ་ནི་དེའི་སྐབས་འདི་དམིགས་ཡུལ་འདི་ང་ཚོ་ད་རྒྱལ་ཁབ་ག་པར་ཕྱིན་བདག་གི་ཡུལ་མི་ཕྱིན་དེ་གི་ད་ང་ཚོ་ཚང་མ་སུ་གང་ཅིག་གི་དམིགས་ཡུལ་འདི་མ་རེད་བ། ད་ང་ཚོ་འདྲ་བོ་བྱས་ན་བཙན་བྱོལ་སྐྱེས་དེ་ནས་ཕ་མ་དེ་ཚོ་གི་ད་ང་ཚོ་ལོ་ཁ་ཤས་ཤིག་ནས་ཕར་ལོག་ཡ་ལ་འདི་རེ་བ་དེ་འདྲས་ཅིག་བྱས་ནས་སླེབས་དུས་ད་ད་ལྟའི་ཆ་ལ་ང་ཚོ་འདི་བྱུང་མེད་དེ་ནས་འདི་ང་ཚོས་སྒྲུབ་ཡ་གི་ཚང་མས་ཀྱི་བསམ་བློ་ལ་འདི་ད་ལྟ་ཡོད་བསྡད་རེད་བསམ་གྱི་འདུག་ར། ང་ཚོ་སོ་སོ་གི་རྒྱལ་ཁབ་ལ་ཕར་ལོག་ཡ་གི་བསམ་བློ་འདི་ཚང་མ་ལ་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་འདི་གི་ཐོག་ནས་ཨ་ནི་གཞིས་ལུས་ནང་གི་བོད་མི་ཚོ་གི་ད་སེམས་ཤུགས་དང་འདི་དེ་གི་ཨ་ནི་གཞུང་དང་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་པའི་གི་སྒྲིག་འཛུགས་འདི་ཡོད་པ་དེ་ལ་བརྟེན་ནས་གནས་བསྡད་ཡོད་རེད་བསམ་འདུག་ཁོ་རང་ཚོ་གི་སེམས་ཤུགས་རེད། ཁོ་རང་ཚོ་གི་རེ་བ་འདི་ས་འདི་ང་ཚོ་གི་ནམ་ཡང་བརྗེད་ཉན་གྱི་མ་རེད་བསམ་གྱི་འདུག་བྱས་ཙང་འདིའི་ཐོག་ནས་ངས་ག་རེ་ཞུ་གི་ཡོད་ཟེར་ན། ད་གཞུང་འདི་གནས་པ་ལ་ག་རེ་ཡོད་རེད། གཞུང་དེ་ལ་རྒྱབ་སྐྱོར་གཞུང་དེ་གི་ངོས་འཛིན་བྱེད་སྟངས་བྱེད་རོགས། འདི་ཡིན་དུས་ང་ཚོ་ཚང་མ་ད་ད་ལྟའི་གི་ཡོངས་གྲགས་ཀྱི་ད་མང་ཆེ་ཅིག་ཤེས་འགྲིག་འདུག་བཀའ་མོལ་གནང་དུས་ག་འདི་ཨོ་ད་ང་ཚོ་དམངས་གཙོ་རེད། ང་ཚོ་ག་རེ་བྱས་ནས་འགྲིག་གོ་རེད། ག་རེ་བཤད་ནས་འགྲིག་གོ་རེད་ལབ་འདི་རེད་རེད་བ། ཡིན་ནའི་ང་ཚོ་ག་དུས་ནས་དམངས་གཙོ་ཡིན་ཐོབ་ཐང་ཡོད་ལབ་ནས་བཤད་ཡོང་དུས་འདི་མཉམ་དུ་ལ་ལས་འགན་ཅིག་ཡོད་འདི་ག་དུས་ནས་བརྗེད་ཉན་གྱི་མ་རེད་བསམ་འདུག་དམངས་གཙོ་གི་ཐོབ་ཐང་ཡོད་པ་མཁྱེན་གྱི་ཡོད་པ་ནང་བཞིན་ང་ཚོ་ལ་ལས་འགན་ཅིག་ཡོད་པ་དེ་ཚང་མས་ཀྱི་ཡིན་གཅིག་མིན་གཅིག་ངོས་འཛིན་གནང་ནས་འདི་ཚང་མས་ཀྱི་གལ་ཆེན་པོ་ཅིག་བརྩི་གནང་དགོས་རེད་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟ་ང་རང་ཚོ་གི་ཨ་ནི་བཅའ་ཁྲིམས་ནང་ལ་ང་རང་ཚོ་བོད་པའི་གི་ཐོབ་ཐང་རེད། འདི་ནང་ལ་ང་ཚོ་ལས་འགན་ཅིག་ཡོད་རེད། ལས་འགན་དོན་ཚན་ལྔ་ཆེ་བ་ཅིག་ཡོད་རེད། འདི་ག་རེ་ཟེར་ན། དང་པོ་དེ་ཨ་ནི་སོ་སོའི་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་དགོས་པ་རེད་བ། འདི་ང་རང་ཚོ་གི་ཆ་རྐྱེན་ལས་འགན་དེ། དེ་ནས་ཨ་ནི་ད་བཅའ་ཁྲིམས་ཀྱི་ཁྲིམས་ལུགས་འདི་ཚོ་ལ་ཨ་ནི་སྙིང་བཀུར་ནས་བརྩི་བཀུར་ཞུ་གི་ཡིན་ཟེར་བ། དེ་ནས་གསུམ་པ་དེ་བོད་དོན་བདེན་མཐའ་གསལ་ཡ་དེ་ང་ཚོ་གི་ཨ་ནི་འདི་འབད་བརྩོན་བྱེད་ཀྱི་ཡིན་ཟེར། འདི་ང་རང་ཚོ་གི་ལས་འགན་བཅའ་ཁྲིམས་ནང་ལ་ང་རང་ཚོ་གི་བཀོད་པའི་ལས་འགན་དེ་རེད་བ། དེ་ནས་བཞི་པ་དེ་ཨ་ནི་ཁྲིམས་ལུགས་གཏན་འབེབས་གཞིར་བཟུང་གི་ཨ་ནི་དཔྱ་ཁྲལ་གྱི་ད་ང་ཚོ་དཔྱ་ཁྲལ་དངུལ་ཕུལ་ཡ་ཆོག་ར་འདི་ཕུལ་གྱི་ཡིན་ཟེར་བ། འདི་ཁྲིམས་དང་སྒྲིག་གཞི་མཐུན་པ་ག་རེ་ཡིན་ན་ཕུལ་དགོས་ན་ཕུལ་གྱི་ཡིན། དེ་ནས་དོན་ཚན་ལྔ་པ་འདི་བོད་མི་གི་ད་བོད་མིའི་སྒྲིག་འཛུགས་དང་བོད་མི་གི་གཞུང་དང་སྒྲིག་ག་བ་ལ་ཡི་གེ་ཛ་དྲག་གི་དཀའ་ངལ་འཕྲད་པ་ཡིན་ན་དེ་ལ་སོ་སོ་གི་ག་རེ་གི་ད་རོགས་སྐྱོར་བྱེད་དགོས་ན་ག་རེ་སོ་སོ་གི་འདི་ལ་མཉམ་ཞུགས་བྱེད་དགོས་ན་འདི་བྱེད་ཀྱི་ཡིན་ཟེར། ད་འདི་དོན་ཚན་ལྔ་དེ་ང་ཚོ་གི་ ཁྲིམས་ནས་བསྐུར་བའི་ལས་འགན་རེད། བྱས་ཙང་འདི་ང་ཚོ་ཚང་མ་མ་བསྙེལ་བ་གནང་རོགས། མ་བརྗེད་པ་བྱེད་དགོས་རེད་བསམ་གྱི་འདུག་བྱས་ཙང་འདི་ཞུས་པའི་ཐོག་ནས་ད་དེ་རིང་གི་འོས་བསྡུ་གི་དེ་ཨ་ནི་ང་ཚོའི་འོས་བསྡུ་དེ་ལ་ང་ཚོ་གི་ད་ཐིམ་ལབ་དགོས་རེད། ད་ང་ཚོ་གི་འབོད་སྒྲ་ཅིག་ག་རེ་ཡོད་རེད་ཟེར་ན། ང་བོད་ཡིན། ངས་བོད་ལ་འོས་འཕེན་ལབ་ནས་འདི་ང་ཚོ་གི་འདུག་བཞག་ཡོད་རེད། འདི་རྣམ་པ་ཚང་མ་ཡིན་གཅིག་མིན་གཅིག་དགོངས་པ་འཇགས་རོགས་བྱེད། འདི་ག་རེ་ལབ་དགོས་རེད་ཟེར་ན། ད་ང་མདོ་སྟོད་ཡིན། ང་མདོ་སྨད་ཡིན། དབུས་གཙང་ཡིན་མིན་པ་བྱས་ང་བོད་པ་ཡིན་བསམ་ནས་ཨ་ནི་ང་ཚོ་དེ་རིང་འགན་ཅིག་འཁྱེར་ནས་འོས་བླུགས་བྱས་ར། ང་ཚོ་སྒྲིག་འཛུགས་འདི་ཧྲ་ཏག་ཏག་ཡོང་ཡ་ཅིག་ང་ཚོ་ཚང་མས་འགན་འཁྱེར་བྱས་ཨ་ནི་ང་བོད་པ་ཡིན། ངེད་ཀྱིས་བོད་ཆེད་དུ་འོས་འཕེན་གྱི་ཡོད་ཟེར་ལབ་ནས་དེ་འདྲས་ཀྱི་ཨ་ནི་ཚང་མས་འགན་ཅིག་བཞེས་ནས་གནང་དགོས་འདུག་ཟེར་ནས་ང་འབོད་སྐུལ་ཞུ་ཡ་འདི་ཡིན། ད་དེ་ནས་ད་འོས་བསྡུ་གི་ལས་རིམ་དེ་ར། སྤྱི་ཟླ་2་པའི་ཚེས་1་རེས་གཟའ་ཉི་མ་དེ་ཨ་ནི་ད་ཁ་སང་གསར་འགོད་གསལ་བསྒྲགས་གནང་རེད། ཨ་ནི་ད་ལྟའི་གི་ཡང་གལ་པོ་ཆེ་དང་ནན་ནན་ར། འདི་ཚང་མ་གི་ཡིན་གཅིག་མིན་གཅིག་ད་སོ་སོ་གི་ལས་ཀ་ནས་དགོངས་པ་ཞུ་དགོས་ན་ག་རེ་གྲ་སྒྲིག་སྔ་ས་ནས་ད་གནང་བྱས་ནས་སྤྱི་ཟླ་2་པའི་ཚེས་1་ལ་ཡིན་གཅིག་མིན་གཅིག་འོས་འཕེན་ཐུབ་པ་གནང་རོགས་བྱེད། ད་རྣམ་པ་ཚོ་གི་ཐོབ་ཐང་འདི་རེད། ད་སོ་སོ་གི་གཞུང་ག་འདྲས་ཅིག་དགོས་འདུག་སོ་སོ་གི་སྒང་གི་འཐུས་མི། སོ་སོ་གི་ད་ཚབ་བྱས་ནས་སྤྱི་འཐུས་དེ་ཚོ་ཁྱོད་རང་ཚོ་གི་སྐུ་ཚབ་མཚོན་དགོས་ར། བྱས་ཙང་རྣམ་པ་ཚོ་གི་སྐུ་ཚབ་འཐུས་མི་དེ་མི་ག་འདྲས་ཅིག་མཚན་ལྡན་ག་འདྲས་ཅིག་དགོས་འདུག་དེ་རྣམ་པ་ཚོ་ལ་དེ་བསྐོ་བཞག་གནང་ཡ་རྣམ་པ་ཚོ་མི་ངོ་རེ་ངོ་རེ་ལ་འགན་ཡོད་དུས་གང་དེ་འདི་སྤྱི་ཟླ་2་པའི་ཚེས་1་ལ་སྔོན་འགྲོའི་འོས་ཤོག་ཡིན་དུས་གང་དེ་ཚང་མ་གི་ད་ལྟ་ནས་གལ་ཆེན་པོ་བརྩིས་བྱས་དུས་ཚོད་དེ་ལ་དེ་ད་རྣམ་པ་ཚོ་ས་གནས་ས་ཐོག་ལ་འོས་བསྡུ་གནང་དུས་གང་དེ་དེ་ལ་ཡིན་གཅིག་མིན་གཅིག་ཆ་ཤས་ལེན་ཡ་ད་ཨ་ནི་ད་ལྟ་ནས་གྲ་སྒྲིག་གནང་ཡ་དེ་གནང་རོགས་གྱིས། དེ་དེ་བཞིན་གྱི་ཨ་ནི་སྤྱི་ཟླ་4་པའི་ཚེས་26་དེ་རེས་གཟའ་ཉི་མ་རེད། ཨ་ནི་དེ་ལ་ང་ཚོ་དངོས་གཞི་གི་འོས་འདི་ཆགས་ཀྱི་རེད། འདི་ཉི་མ་ཡང་ཚང་མ་གི་ད་ལྟ་ནས་གྲ་སྒྲིག་གནང་ནས་ཁ་སང་དུས་ཚོད་མང་པོ་ཡོད་རེད། ཨ་ནི་དེ་ལ་འོས་འཕེན་ཡ་གི་ཆ་ཤས་ཡིན་གཅིག་མིན་གཅིག་ལེན་ཐུབ་པ་བྱེད་ཞུ་ཡ་ཡིན། ད་ང་འདི་ཞུ་བའི་ཞོར་ལ་ག་རེ་ཞུ་ཡ་ཟེར་ན། དེ་སྔ་2021་ལ་འོས་ཀྱི་དེབ་སྐྱེལ་བྱེད་མཁན་དེ་མི་སྟོང་ཕྲག་90་ག་ཚོད་རེད། 90་གོ་གྲངས་ཅིག་བྱུང་ཤག་ར་བ། ཡིན་ནའི་དངོས་སུ་འོས་འཕེན་མཁན་དེ་མི་སྟོང་ཕྲག་60་རེ་གྲངས་ཤིག་མི་ཞིག་སླེབས་མི་འདུག་དེ་ཡིན་དུས་གང་དེ་འདི་གིས་ག་རེ་མཚོན་གྱི་རེད་ཟེར་ན། བོད་པའི་མི་གིས་སོ་སོ་གཞུང་ལ་ག་ལབ་དགོས་རེད། ད་ཡིད་ཆེས་རེད། གཞུང་ལ་མཉམ་རུབ་རེད། ག་ཚོད་ཡོད་མེད་ཅིག་མཚོན་གྱི་ཡོད་རེད་བསམ་གྱི་འདུག་བྱས་ཙང་ཕྱིའི་རྒྱལ་ཁབ་ནས་ད་ལྟ་ང་ཚོ་དེ་བར་རྟོག་ཞིབ་བྱེད་ཀྱི་ཡིན་ལབ་ཡ་ད་དེ་འདྲ་མང་པོ་ཞིག་ཕེབས་ཡོང་གི་རེད། ད་ལྟ་རྡ་རམ་ས་ལར་འོས་བསྡུའི་སྐབས་ལ་ང་ཚོ་ལ་འདི་བྱེད་ཆོག་མཆན་གནང་རོགས་བྱེད། ང་ཚོ་རྟོག་ཞིབ་བྱེད་ཀྱི་ཡིན། ད་ཅིག་གནས་སྟངས་འདྲ་མ་འདྲ་ཐོག་ནས་ཕེབས་ཀྱི་ཡོད་རེད། ད་ཡིན་ནའི་ད་འདི་དངོས་གནས་ཀྱི་ག་རེ་གནང་གི་ཡོད་མེད་མ་ལྟོས་པར་བ། འདི་འདྲས་ཀྱི་ད་འདི་གྲངས་ཀ་འདི་ཚོ་ཚང་མ་ཁོང་ཚོ་ཧ་གོ་ཡོང་དུས་ཨ་ནི་ག་རེ་མཚོན་གྱི་རེད་ཟེར་ན། སོ་སོ་གི་མི་དེ་ཚོ་གིས་སོ་སོ་གི་གཞུང་དེ་ལ་ག་ཚོད་ཀྱི་མཉམ་རུབ་འདུག་ག་ཚོད་ཀྱི་ཡིད་ཆེས་འདུག་ར། དམིགས་བསལ་གྱི་ལ་ཕ་ག་གི་ར་ང་རང་ཚོ་གི་ལ་ལྟ་བསྡད་མཁན་དེ་ཚོ་གིས་ཨོ་ད་ཁོ་རང་ཚོ་སྒྲིག་འཛུགས་ཡོད། གཞུང་ཡོད། དེ་ང་ཚོ་བོད་པའི་ཚང་མའི་ངོ་ཚབ་མཚོན་གྱི་ཡོད་ལབ་ཀྱི་ཡོད་རེད། ད་འདི་ལ་བོད་པ་མི་གིས་ག་ཚོད་ཀྱི་མཉམ་ཞུགས་བྱེད་ཀྱི་འདུག་ག་ཚོད་ཀྱི་དེ་ལ་གལ་ཆེན་པོ་བརྩི་གི་འདུག་ལབ་ཡ་ཅིག་ཡོད་ར། དེ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་འདི་ཚོ་ཐུགས་ལ་བཞག་བྱས་པ། ང་མི་གཅིག་གིས་འོས་བླུགས་མ་བླུགས་ག་རེ་ཁྱད་པར་འགྲོ་གི་རེད་མ་དགོངས་པ་བྱས། ང་མི་གཅིག་གི་འོས་དེ་གལ་ཆེན་པོ་ཞེ་པོ་རེད་དགོངས་ནས་ནི་ཚང་མ་འདི་ལ་ཡིན་གཅིག་མིན་གཅིག་གལ་ཆེ་དོན་ཆེ་བརྩི་རོགས་གནང་ཞུ་ཡ་ཡིན། ད་དེ་ནས་འོས་གལ་ཆེན་པོ་ཡིན་པ་དང་འདི་ཚོ་ང་ཚོ་འདུག་ཞུས་པའི་ཐོག་ནས་ད་འོས་འཕེན་པའི་སྐབས་ལ་ར་ག་འདྲས་གནང་དགོས་རེད་ལབ་ཡ་ཅིག་ཡོད་ར། ད་ད་ལྟ་ས་གནས་སྡེ་ཚན་འགན་འཛིན་གྱིས་གསུངས་སོང་། དེབ་སྐྱེལ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་ར། ད་དེབ་སྐྱེལ་མེད་ན་འོས་བླུག་ཡ་གི་གཞི་རིམ་གྱི་ཆ་རྐྱེན་ཁོ་རང་ཚང་དགོས་མ་རེད། དེ་ཡིན་དུས་ཚང་མ་གིས་དེབ་སྐྱེལ་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་སྔ་ང་ཚོ་སྤྱི་ཟླ་10་པའི་ཚེས་8་ནས་11་ཚེས་8་བར་དུ་ལར་ད་ཡིན་ནའི་མང་པོ་ཅིག་གིས་དཀའ་ངལ་ཞུས་བྱས་ནས་ཨ་ནི་ང་ཚོ་སྒྲིག་གཞི་ནང་ཡོད་པ་ནང་བཞིན་གྱི་ཨ་ནི་ང་ཚོ་ཕར་འགྱངས་གནང་བྱས་ད་ལྟའི་ཆ་ལ་ཕྱི་ཟླ་11་གི་ཚེས་30་བར་དུ་ཕར་འགྱངས་ཞུས་ཡོད་རེད། བྱས་ཙང་འདི་ཡིན་དུས་འདི་དུས་ཚོད་འདི་ནང་ལ་ཚང་མ་གིས་ད་ད་ལྟའི་གནང་ཡག་གི་ལྷག་བསྡད་པ་ཡིན་ན་ཡིན་གཅིག་མིན་གཅིག་ད་སང་ཉིན་མི་ཞིག་ལྷག་ཡོད་མ་རེད། དེ་ལ་ཡིན་གཅིག་མིན་གཅིག་ཚང་མ་དེབ་སྐྱེལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེབ་སྐྱེལ་དེ་ཐེངས་མ་གཅིག་གནང་ཚར་ན་འགྲིག་གི་རེད། ད་དེབ་སྐྱེལ་ཟེར་མཁན་བྱས་ཚར་ན་ར། ཡིན་ནའི་གི་ད་ས་གནས་ས་ཐོག་གི་ག་རེ་བྱེད་དགོས་ཟེར་ན། ད་ད་ལྟ་སྔས་མ་དེབ་སྐྱེལ་གནང་ཚར་ཡིན་ན་ཡང་དེབ་སྐྱེལ་ཨང་གྲངས་འདི་གསར་པ་གནང་གི་ཡོད་མེད་གང་ཞིག་ད་དེ་ལ་དེབ་སྐྱེལ་གནང་སྟངས་ས་གནས་རེ་རེ་ལ་གནང་སྟངས་སོ་སོ་སོ་གི་ས་གནས་ཀྱི་གནས་སྟངས་ལ་གནང་སྟངས་འདུག་ཨ། ཡིན་ནའི་གི་ད་ང་སྔས་མ་དེབ་སྐྱེལ་ད་ཡང་འདུག་ཨ། སྒྲིག་གཞི་ནང་ལ་ཨོ་དེབ་སྐྱེལ་ཐེངས་མ་གཅིག་བྱས་ཚར་ན་ད་གལ་བྱེད་དགོས་ས་མ་རེད་ལབ་ཅིག་འདི་མ་རེད། དེབ་སྐྱེལ་གནང་ཚར་ཡོད་རེད། ད་ཡིན་ནའི་ད་ཡང་བསྐྱར་ཁོང་ཚོ་གི་མིང་ཤོག་ཞིབ་འཇུག་གནང་དགོས་རེད། འདི་སྔས་མ་དེབ་སྐྱེལ་གནང་རྒྱུ་འདི་ནང་ནས་ད་ལྟའི་ཡང་བསྐྱར་འོས་བླུག་མཁན་ག་ཚོད་འདུག་རྣམ་པ་ཚོ་གི་མིང་གཞུང་འདི་གཟིགས་བྱས་ནས་ཨ་ནི་དེ་ནས་འདས་གྲོངས་ཕྱིན་མཁན་ཚོ་ཕར་བཏོན་གནང་། ཡང་དགུང་ལོ་18་གསར་པ་ཕེབས་རྒྱུ་ཚོ་ཚུར་འདི་བུ་ལ་ཡང་བསྐྱར་ཚུར་བླུག་གནང་། དམིགས་བསལ་གྱི་ད་ནང་མི་ཟླ་སྒྲིལ་ཕྱིན་འདུག་ཕེབས་རྒྱུ་འདི་འདྲ་ཡོད་ན་འདི་ཚོ་ཚུར་བླུག་གནང་། འདི་བྱས་ནས་ད་འདི་བྱས་ནས་ཐོ་གཞུང་ཅིག་བཟོས་ནས་ཡང་དབུས་འོས་བསྡུ་ལྷན་ཁང་ལ་ཡར་ཕུལ་དགོས་རེད། ག་ཟེར་ན་ས་གནས་ནས་ང་ཚོ་འོས་འཕེན་མཁན་མི་དེ་འདྲས་ཅིག་ཡོད། དེ་འདྲས་ཅིག་འོས་ཤོག་ཤོག་གུ་མར་བཀྲམ་དགོས་རེད་བ། འདི་ང་ཚོ་གྲངས་ཀ་ཧ་མ་གོ་ན་ཤོག་གུ་གྲངས་ཀ་བཟོ་ཐུབ་མ་རེད། བྱས་ཙང་འདི་ཡིན་དུས་ས་གནས་དེ་ལ་ཨ་ནི་འོས་འཕེན་མཁན་མི་ག་ཚོད་ཡོད་པ་འདིའི་གཞི་བཟུང་གིས་ང་ཚོ་འོས་ཤོག་མར་བཏང་དགོས་དུས་ཁོ་རང་ཚོ་འདིའི་ཆེད་དུ་འདི་གནང་དགོས་རེད། བྱས་ཙང་འདི་ལ་ཡིན་གཅིག་མིན་གཅིག་ གལ་ཆེན་པོ་ཅིག་བརྩི་དགོས་རེད་ཞུ་ཡ་ཡིན། ད་དེ་ནས་འོས་ཤོག་འཕེན་པའི་སྐབས་ད་ང་ཚོ་གི་ཡིག་རྨོངས་པ་དང་ཨ་ནི་དབང་པོ་སྐྱོན་ཅན་དང་དེ་འདྲས་ཡོད་པ་ཡིན་ན་ཨ་ནི་ད་ང་ཚོ་སྔོན་འགྲོ་སྐབས་ལ་ཤོག་གུ་རང་ཡོད་རེད། འདི་ག་ལ་སོ་སོ་མིང་བྲིས་དགོས་དུས་རྣམ་པ་ཚོ་དེ་ཡིན་ན་བྱང་ཨ་རི་གི་སྤྱི་འཐུས་གཉིས་ཀྱི་འོས་མི་བླུག་གི་མིང་བྲིས་གནང་དགོས་རེད། འདི་ཤོག་གུ་འདི་ག་ལ་དང་པོ་དེ་མིང་བྲིས། དེ་ནས་ཁོ་རང་གི་ཕ་ཡུལ། ད་ལྟའི་སྡོད་གནས། ཨ་ནི་ད་ལྟའི་གི་ལས་གནས་ཡིན་ན་འདྲ་ཡང་དེ་སྔ་གི་ལས་གནས་ག་རེ་ཡིན་ན་ད་གང་ཅི་མིང་ངོ་ཆོད་པ་ཅིག་གིས་བྲིས་གནང་དགོས་རེད། ད་ད་ག་ང་ཚོ་བཀྲ་ཤིས་དོན་གྲུབ་ག་རེ་བསྟན་འཛིན་བྲིས་པ་ཡིན་ན་བོད་པ་ནང་ལ་འདི་མིང་འདི་བོད་པོ་ར་སུ་རེད་ད་སུ་རེད་ལབ་ནས་ངོས་འཛིན་བྱེད་དགོས་རེད། བྱས་ཙང་འདི་ཡིན་དུས་ཁྱེད་རང་ཚོ་གི་འདོད་པ་ཡོད་པ་མི་སུ་ཡིན་ན་འདི་ངོས་འཛིན་ཐུབ་པ་གི་ཨ་ནི་ཚང་མ་ཅིག་ད་ལྟའི་ལས་ཀ་འདི་འདྲས་ད་མཁས་མིང་དེ་འདྲ་ཡོད་ན་མཁས་མིང་བྲིས་ན་འདི་བྱེད་དུས་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་བྱས་ནས་ཡང་འོས་ཤོག་འཕེན་པ་འདི་ཡང་འཕྲོ་བརླག་མ་འགྲོ་ཡ་ར་རྩིས་མེད་མ་འགྲོ་ཡ་ཆེད་དུ་འདི་ཚོ་དོ་སྣང་གནང་། ད་ཡིན་ནའི་གལ་སྲིད་ད་དགུང་ལོ་བགྲེས་པ་ཨ་ནི་ཡིག་རྨོངས་པ་དེ་འདྲའི་ཕྱག་ལས་བྲིས་མ་ཐུབ་མཁན་དེ་འདྲ་ཡིན་ན་ད་རོགས་པ་ཅིག་ཁྲིད་ཆོག་གི་རེད། སོ་སོ་ཡི་གེ་བྲིས་མཁན། འོ་འདི་ད་གལ་སྲིད་སྡོད་གཅིག་ནང་མི་གཅིག་ར་ཁྱིམ་ཚང་གཅིག་ཡིན་ན་ཨ་ནི་ནང་གཅིག་ལ་ད་པཱ་ལགས་ཨ་མ་ལགས་ཨ་ཁུ་མང་པོ་ཡོད་པ་གཅིག་ལ་ཡི་གེ་བྲིས་ཤེས་མཁན་བུ་གཅིག་ཡོད་ན་ནང་མི་འདི་མི་ག་ཚོད་ཡོད་ན་མི་སྤུ་གུ་གཅིག་གིས་བྲིས་ཆོག་གི་རེད། འགྲིག་གི་རེད། བྲིས་ན་ཆོག་གི་རེད། ཡིན་ནའི་ད་སོ་སོ་གི་ནང་མི་མེད་པ་ཕྱིན་ནས་སོ་སོ་བྲིས་ཡ་ལ་རོགས་པ་ཁྲིད་ཀྱི་ཡོད་ན། སོ་སོ་གི་ཡིད་ཆེས་ཡོད་པ་དང་སོ་སོ་གི་འདོད་པ་ཡོད་པ་སོ་སོ་གང་ལབ་པ་དེ་བྲིས་ཡ་གི་དེ་འདྲའི་ཡིད་ཆེས་ཡོད་ས་མི་གཅིག་ཨ་ནི་སོ་སོ་མི་ལ་འགྲིག་བྱས་ད་ང་འོས་དེ་ཁྱོད་བྲིས་རོགས་བྱེད་ལབ་ནི་ཨ་ནི་རྣམ་མཉམ་དུ་འདི་བྱེད་དགོས་རེད། ཡིན་ནའི་འོས་བྲིས་མཁན་རོགས་པ་གནང་མཁན་དེ་གིས་མི་གཅིག་ལ་རོགས་པ་གནང་ཚར་ན་ཡང་བསྐྱར་མི་གཞན་པ་ལ་རོགས་པ་གནང་ཆོག་གི་མ་རེད། ཡང་གསལ་པོ་ཞུ་ཡ་ཡིན་ར། དམིགས་བསལ་གྱི་ད་ལྟ་དེ་ས་གནས་ཀྱི་འོས་བསྡུ་གི་ཕྱག་ལས་གནང་མཁན་ཡོད་ར། ཁོ་རང་ཚོ་གིས་ད་འདི་ཕྱག་བྲིས་ཡག་པོ་ཡོད་རེད། ཁྱོད་རང་བྲིས་ཡི་གེ་ཤེས་ཀྱི་མེད་ན་ཁོ་རོགས་པ་བྱེད་ཁོ་རོགས་པ་བྱེད་ལབ་ནི་ཨེ་འདྲ་བཀོད་ག་ལོ་ད་བཀོད་བཞག་གནང་ཆོག་གི་མ་རེད། འདི་འདྲས་ཀྱི་ད་དེ་སྔ་ང་ཚོ་ད་དེ་སྔ་ག་རེ་ག་རེ་བྱུང་འདུག་ཉམས་མྱོང་ལ་ལྟ་ནི་རྙོག་དྲ་ག་འདྲས་ག་འདྲས་བྱུང་འདུག་འདི་ཚོ་ཚང་མ་ལ་ལྟ་ནི་ད་ལྟའི་ཆ་ལ་དོ་བདག་སོ་སོ་འགན་རེད། ད་སོ་སོ་འོས་འདི་ངའི་འོས་འདི་བྲིས་ཡ་འདི་ང་རང་ཡིད་ཆེས་ཡོད་རྒྱུ་མི་གཅིག་སོ་སོ་རང་གིས་གྲ་སྒྲིག་གནང་དགོས་རེད། མི་ཤེས་དེ་འོས་བསྡུ་ཚོགས་ཆུང་གི་འོས་མི་འདྲ་བཀོད་སྒྲིག་གནང་ཆོག་གི་མ་རེད། འདི་གསལ་པོ་ཞུ་ཡ་ཡིན་ར། འདི་སོ་སོ་གི་གྲ་སྒྲིག་གནང་རོགས་གནང་། དེ་ནས་སྔོན་འགྲོའི་སྐབས་ལ་འདི་རེད། ད་ཁ་སང་འོས་མི་བྲིས་དགོས་ར། དངོས་གཞི་སྐབས་ལ་ད་མི་སྔོན་འགྲོའི་ནང་ལ་མི་རྩེ་ཚོགས་བརྒྱབ་ནས་ཡར་སུ་ཕེབས་ཡོད་ན་ཁོ་རང་གི་སྐུ་པར། ཁོ་རང་གི་ལོ་རྒྱུས། ཁོ་རང་གི་མཚོན་རྟགས་ཆ་ཚང་ཅིག་སླེབས་ཡོང་དུས་ཨ་ནི་ད་དབང་པོ་སྐྱོན་ཅན་ད་དཔེར་ན་སྤྱན་མེད་ན་མིག་གཉིས་ཆ་མེད་ན་ཁོ་བྲིས་ཡ་ད་མཐོང་ག་རེ་དེ་མཐོང་གི་མ་རེད། བྱས་ཙང་འདི་ཡིན་དུས་རོགས་པ་རྣམས་ཕེབས་ཆོག་གི་རེད། ཡང་ལག་པ་མེད་པ་ཡིན་ན་ང་ཚོ་ཡི་གེ་བྲིས་ཡ་ད་འདི་ཡོང་གི་མ་རེད། ཁོ་རང་འདི་གཉིས་མེད་པ་གཞན་པ་སུ་ཡང་རོགས་པ་ཁྲིད་ཆོག་མ་རེད། ད་ལྟ་ངས་སྔོན་འགྲོའི་སྐབས་ལ་དངོས་གཞིའི་སྐབས་ལ་ང་ཚོ་རོགས་པ་སུ་གང་ཁྲིད་ཆོག་མ་རེད། སྔོན་འགྲོའི་སྐབས་ལ་རོགས་པ་ཁྲིད་ཡ་དེ་ཡི་གེ་བྲིས་དགོས་ཡ་རེད་བ། ད་དངོས་གཞིའི་སྐབས་ལ་བྲིས་དགོས་ཡ་མེད་དུས་སོ་སོ་འོས་ལ་ནི་ཐེམ་རྒྱག་ཡ་བཅུག་དགོས་ཀྱི་རེད། དེ་ཡིན་དུས་གང་དེ་དེ་ལ་པར་དང་ཆ་ཚང་ཡོད་དུས་ད་དེ་པར་དང་དེ་འདྲའི་ཐོག་ནས་ངོ་ཆོད་ཀྱི་ཡོད་དུས་སུ་གང་ཅིག་གིས་རོགས་པ་ཨ་ནི་ཁྲིད་ཆོག་གི་མ་རེད། དེ་ནས་ད་ལྟ་གི་འོས་འཕེན་པའི་སྐབས་ལ་ད་འདི་རེད། གཅིག་པུ་བཟོས་གནང་དགོས་རེད་ར། འོས་བསྡུ་གི་སྡེ་ཚན་ག་བ་ཡོད་ན་དེ་ལ་གཅིག་པུ་བཟོས་གནང་གི་ར། གཅིག་པུ་འདི་ནང་ལ་འོས་འཕེན་མཁན་ཁོ་རང་དང་ཨ་ནི་ཁོ་རང་གི་ད་བྲིས་མཁན་རོགས་པ་ཡོད་ན་ཁོ་རང་གཉིས་མི་ཤེས་གཞན་པ་སུ་གང་འདི་ནང་ལ་ཕེབས་ཆོག་མ་རེད། ག་ན་ཁོ་གསང་བའི་འོས་ཡིན་དུས་ཨ་ནི་ཁོ་རང་གསང་བ་རང་ལ་གནས་ཐུབ་ཡ་གི་འདི་བྱས་ནི་ཨ་ནི་གང་ཟག་འོས་འཕེན་མཁན་ཁོ་རང་མི་ཤེས་གཞན་པ་ཕེབས་ཆོག་མ་རེད། དམིགས་བསལ་གྱི་དེ་ལ་འོས་བསྡུ་གི་ནང་ལ་ཕྱག་ལས་གནང་མཁན་དེ་ཚོ་ཡང་གཟིགས་རྟོག་གནང་གི་ཡོད་མདོག་མདོག་བྱས་འདི་གཟིགས་ག་དེ་འདྲའི་རྩ་བ་ཉིད་ཕེབས་ཆོག་མ་རེད་རོ། ཨ་ནི་ད་དེ་བ་ལ་འདི་འདུག་ང་ཚོའི་གི་ད་པར་དང་འདྲ་མི་འདྲ་ད་ང་ཚོ་CC་ཀེ་མ་ར་དང་དེ་འདྲའི་ཡོད་ས་ལ་གཅིག་པུ་དེ་བཞག་ཉན་གི་མ་རེད། ག་ཚ་འདི་གསང་བ་རང་གི་ཐོག་ནས་གནས་ཐུབ་ཡ་དེ་ད་ཚང་མས་ཀྱི་འགན་ཁུར་གནང་དགོས་རེད་ཞུ་ཡ་ཡིན། དེ་ནས་ད་དེ་སྔ་ཡིན་འདྲ་འདུག་ཁ་ཤས་ཀྱིས་འོས་འཕེན་ག་འགྲོ་དུས་ཨ་ནི་ལག་ཐོགས་ཁ་པར་འདི་གནང་། འདི་པར་བརྒྱབ། སྤྱི་ཚོགས་དྲ་རྒྱ་ལ་འདྲ་མ་འདྲ་བཀྲམ། ད་ངས་འདི་ལ་འོས་བླུགས་ཡིན་ལབ་ཡ་ཅིག་འདི་རྩ་བ་ཉིད་འགྲིག་གོ་མ་རེད། ང་ཚོ་འོས་འདི་གསང་བའི་འོས་ཡིན་ལབ་དགོས་རེད། བྱས་ཙང་འདི་ཨེ་འདྲ་བཀྲམ་ཡ་དང་འདི་ག་ལ་སོ་སོ་གི་མཚན་རྟགས་རྒྱག་ཡ་འདྲ་བོ་དང་ཡང་རྟགས་རྒྱག་ཡ་འདྲ་འདུག་འདི་ཚོ་ཆོག་གི་ཡོད་མ་རེད། ཨེ་འདྲ་གནང་བ་ཡིན་ན་རྩིས་མེད་འགྲོ་གི་རེད། བྱས་ཙང་འདི་ཡིན་དུས་ག་འདི་ཡིན་གཅིག་མིན་གཅིག་རེད། སོ་སོ་འདི་ནང་ལ་ག་རེ་བྲིས་དགོས་རེད་ལབ་ཡ་འདི་ལས་འཕྲོས་པའི་ཐོས་པ་ག་ཡ་ཀོ་ཅིག་མ་བྲིས་རོགས་གནང་ཞུ་ཡ་ཡིན། དམིགས་བསལ་གྱི་ད་ཕལ་ཆེར་ཁ་པར་འདི་ད་འཁྱེར་ཆོག་གི་མ་རེད་བ། གཅིག་པུ་ནང་ལ་འཁྱེར་འཁོར་ཆོག་གི་མ་རེད། བྱས་ཙང་འདི་ཡིན་དུས་ད་ལྟའི་ཆ་ལ་དེ་འདྲའི་ད་ལྟ་ཡང་དེང་སང་འདི་འདུག་ཨ། མིག་ཤེལ་ནང་ལ་ཀེམ་ར་ཡོད་རྒྱུ་དང་དེ་འདྲའི་འདུག་ཨ། བྱས་ཙང་དེ་ཚོ་ཡིན་གཅིག་མིན་གཅིག་ཡང་དོ་སྣང་གནང་བྱས་དེ་འདྲའི་མ་གནང་རོགས་གནང་ཞུ་ཡ་ཡིན་པ། ཨ་ལེ། གཅིག་པུ་ལབ་ཡ་དེ་དེ་རེད། ད་ང་ཚོ་འོས་ འོས་ཤོག་སྒང་ལ་ཕེབས་ཀྱི་རེད། རྣམ་པ་ཚང་མ་དེབ་སྐྱེལ་གཞིར་བཟུང་ཡར་འགྲོ་དུས་ཨ་ནི་རས་ཀྱི་འདྲ་ད་གྲུ་བཞི་འདྲ་བོ་བཟོ་གི་ཡོད་ན་འདྲ། ཨ་ནི་ཤིང་གི་བཟོ་གི་ཡོད་ན་འདྲ། ད་ཤོག་སྒམ་གྱི་བཟོ་གི་ཡོད་ན་གྲུ་བཞི་གཅིག་ནང་ལ་ཨ་ནི་སོ་སོ་རང་འགྲོ་ནས་ད་འོས་མི་གི་མིང་བྲིས་ས་དེ་སྒམ་དེ་ལ་ན་འདྲ་ག་རེ་ན་འོ་འདི་མཁྲེགས་པོ་རུ་ར། འདི་ལ་འགྲོ་དུས་ག་དེ་མི་དེ་ཁོ་རང་གཅིག་པོ་ཅིག་ཡང་མིན་ན་རོགས་པ་ཡིན་ན་རོགས་པ་ཁོ་རང་གཉིས་གཅིག་པོ་ཅིག་མི་འགྲོ་ཆོག་མ་རེད། སྤྱིར་བཏང་གི་འོས་བླུགས་ས་ལ་ད་ཚང་མ་ཕེབས་ནས་བང་སྒྲིག་ནས་སྒུག་བཞུགས་ར། ཡིན་ནའི་གཅིག་པུ་ནང་ཕྱིན་ནས་ད་ཡི་གེ་བྲིས་ཚར་ནས་མར་ཕེབས་དུས་འོས་སྒམ་དེ་ཚང་མ་གི་མཐོང་ས་ཡོད་ས་ལ་འོས་སྒམ་དེ་བཞག་གནང་གི་རེད། དེ་ལ་སོ་སོ་ག་བ་ཡི་ད་རྣམ་པ་ཚོ་དེ་ལས་ན་འོས་སྒམ་སྲིད་སྐྱོང་གི་འོས་སྒམ་དང་སྤྱི་འཐུས་ཀྱི་འོས་སྒམ་གཉིས་མི་ཤེས་མེད་དུས་ཨ་ནི་ད་ག་རང་ལ་མི་ཚང་མ་གི་མཐོང་ས་ལ་ཤོག་གུ་དེ་འོས་སྒམ་ནང་ལ་མར་བླུགས་ནས་ཕེབས་དགོས་རེད། མི་ཤེས་ཡང་འཁྱེར་འགྲོ་ན་ཡང་སང་ཉིན་འོས་ཤོག་ཚང་དགོས་མ་རེད། བྱས་ཙང་དེ་ཡིན་གཅིག་མིན་གཅིག་དེ་བྲིས་ཚར་ནས་འོས་སྒམ་རང་ལ་མར་ཏག་ཏག་བླུགས་གནང་དགོས་རེད། མི་འོས་སྒམ་དེ་ཚང་མ་མཐོང་ས་ལ་བཞག་གི་རེད། དེ་བྱས་ཙང་ད་ག་རང་གནང་དགོས་རེད་ཞུ་ཡ་ཡིན། དེ་ནས་ད་འོས་ཀྱི་འོས་འདི་ང་རང་སོ་སོ་མི་རེ་རེ་གི་འོས་འཕེན་སྟངས་འདི་ར། ད་འོས་འཕེན་པ་ལ་འོས་མི་བཞག་མཁན་དང་ར། ད་འོས་མི་བཞག་མཁན་དང་འོས་མི་ལ་རྒྱབ་སྐྱོར་གནང་མཁན་དང་དཔེ་མང་པོ་ར་ད་ར། ད་འདི་ཡིན་དུས་འོས་བཞག་མཁན་ཡིན་ན་འདྲ། འོས་བསྡུ་ལ་རྒྱབ་སྐྱོར་ད་ཡ་བཞག་མཁན་ལ་རྒྱབ་སྐྱོར་གནང་མཁན་ཡིན་ན་འདྲ། ད་འདི་གསལ་པོ་ཞུ་གིན་ད་ད་ལྟའི་གི་ཆ་ལ་རྩ་འཛིན་ལམ་སྟོན་དང་སྒྲིག་གཞི་ནང་ལ་ཡོད་ར། འདི་ཚོ་གི་སོ་སོ་གི་ཁྱབ་བསྒྲགས་འོས་ཤོག་ཁྱབ་བསྒྲགས་བྱེད་ཡ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གི་སྐུ་པར། བོད་ཀྱི་རྒྱལ་དར། བོད་ཀྱི་ས་བཀྲ། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ལས་རྟགས་འདི་ཚོ་རིགས་འདི་རྩ་བ་ནས་བེད་སྤྱོད་གནང་ཆོག་གི་མ་རེད། སོ་སོ་སྒེར་གྱི་འདིར་ད་དྲིལ་བསྒྲགས་བྱེད་ཡ་ཆེད་དུ་འདི་བེད་སྤྱོད་གནང་ཆོག་གི་མ་རེད་ཟེར། ཨ་ནི་འདི་ད་དེ་འདྲ་ད་སྡེ་བ་ལ་ག་འདྲ་ཡིན་ན་མི་ཤེས། ད་གཞིས་ཆགས་ཁག་སྡེ་བ་ཡིན་ན་འདི་ཤོག་ལྷེ་རེད་བ་ར། ང་ཚོ་པེམ་ཕ་ལེཊ་འདི་མང་པོ་བཀྲམ་དགོས་རེད། དེ་འདྲའི་སྒང་ལ་འདི་འདྲ་བྲིས་བརྒྱབ་ནས་བཏང་གི་འདུག་ད་ད་ལྟའི་ཆ་ལ་འདི་རྩ་བ་ཉིད་ཆོག་གི་མ་རེད་ཟེར། འདི་མ་ཚད་པའི་ད་དྲིལ་བསྒྲགས་གནང་དུས་ཡང་སྡེ་བ་ཕེབས་ནས་གཏམ་བཤད་གནང་ཡ་ད་དེ་འདྲ་ཡོད་རེད་བ། འོ་འདིའི་སྐབས་དུ་ལ་སོ་སོ་སུ་བཞེངས་ཀྱི་ཡོད་ན་འདྲ། རྒྱབ་སྐྱོར་གནང་གི་ཡོད་ན་འདྲ། ད་བཞེངས་མཁན་ཅིག་གིས་ང་འདི་འདྲའི་འཇོན་པོ་ཡོད། ངས་ད་ང་སྲིད་སྐྱོང་སླེབས་ན་འདྲ། ང་སྤྱི་འཐུས་སླེབས་ན་འདྲ། ངས་ཀྱི་འདི་འདྲའི་བྱེད་ཡ་ཡོད། འཆར་གཞི་འདི་འདྲ་ཡོད། ཡར་རྒྱས་འདི་འདྲ་བཏང་ཡ་ཡིན། ཚགས་ཚུད་པོ་འདི་འདྲ་བཟོས་ཡོད། ག་རེ་གསུང་ཡ་ཡིན་ན་སོ་སོ་གི་འཇོན་ཐང་ག་རེ་གསུང་གི་ཡོད་ན་འགྲིག་གོ་ད་ར། ད་འདི་ཏག་ཏག་འདུག་མི་འདུག་མི་མང་གིས་གཟིགས་ཀྱི་རེད་མི་ཤེས། ཁོ་རང་གི་ལེགས་པའི་ཆ་ལ་སོ་སོ་ལ་ནུས་པ་ཡོད་པ། སོ་སོ་འཇོན་ཐང་ཡོད་པ། སོ་སོ་བྱེད་འཆར་གཞི་ག་རེ་ཡོད་པ་གསུངས་ན་འགྲིག་གོ་རེད། ཡིན་ནའི་སོ་སོ་ཡར་སླེབས་ལ་སོ་སོ་གི་ཁ་གཏད་འདི་མར་ཕབ་ཡ་གི་ཐབས་ཤེས་བྱས་ནས་ཨ་ནི་མཚན་སྨད་ཞུ་ཡ་དང་ཨ་ནི་སྐྱོན་བརྗོད་བྱེད་ཡ་དང་ད་མདོར་བསྡུས་ནས་ཞུ་ན་ནེ་གེ་ཊིབ་ཀེམ་པེན་རྩ་བ་ཉིད་ནས་གནང་ཆོག་གི་མ་རེད། འོས་བཞེངས་མཁན་གྱི་གང་ཟག་ཡིན་ན་འདྲ། རྒྱབ་སྐྱོར་གནང་མཁན་ཡིན་ན་འདྲ། འདི་ཡིན་གཅིག་མིན་གཅིག་དགོངས་པ་ལ་འཇགས་རོགས་གནང་། འདི་ཆོག་གི་མ་རེད་ལབ་ནས་ཡང་ད་ག་ཆོག་གི་མ་རེད་རྩ་བ་ཞུ་བ་ཙམ་མ་ཡིན་པར་བ། འོས་བསྡུ་གི་སྒྲིག་གཞི་ནང་ལ་ཨ་ནི་རྩ་འཛིན་ལམ་སྟོན་ནང་ལ་འདི་ཆོག་གི་མ་རེད། དེ་འདྲས་ཅིག་གནང་བ་ཡིན་ན་ཉེས་པ་དང་ཆད་པ་ཡོད་རེད་ལབ་ནས་གསལ་པོ་ཡོད་རེད། ད་ལྟའི་ཆ་ལ་འདི་ད་དེ་སྔ་དེ་འདྲས་ཨེ་འདྲས་ལབ་སོང་། ཨ་ནི་ངས་ལག་ལེན་བསྟར་གྱི་ཡོད་ན་མེད་ན་དེ་འདྲས་འདྲ་བོ་ཞིག་ག་མཚམས་མཚམས་ཁ་ཚིག་བཀའ་འདྲི་གནང་གི་འདུག 100%་ལག་ལེན་བསྟར་ཡ་རེད་ཞུ་ཡ་ཡིན་རོ། ཉེས་པ་ཆད་པ་དེ་ཚོ་ཡང་འདི་ད་ག་གཟིགས་གཟིགས་ར་ཞིག་བཏང་བྱས་ཡང་ལག་ལེན་བསྟར་གྱི་ཡོད་ན་མེད་ན་དེ་འདྲས་མ་དགོངས་རོགས་གནང་། ལག་ལེན་བསྟར་དགོས་ཡ་ཁེལ་བ་ཡིན་ན་བསྟར་ཡ་རང་རེད་ཞུ་ཡ་ཡིན། ཨ་ནི་ད་འདི་ཧ་ཅང་གི་གལ་ཆེན་པོ་རེད། ད་ང་ཚོ་ལ་གལ་ཆེ་ཤོས་དེ་ག་རེ་ཆགས་དགོས་ཟེར་ན་སྒྲིག་གཞི་དེ་ལ་སྲུང་བརྩི་མ་ཞུས་རོ། ཨ་ནི་ལས་དོན་བྱེད་ན་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཆགས་དགོས་རེད། ཁྲིམས་དང་སྒྲིག་གཞི་གང་ཡོད་པ་དེ་ནང་བཞིན་ཏག་ཏག་འགྲོ་ན་ང་ཚོ་རྙོག་དྲ་ཡོང་དགོས་ཡ་གལ་ཡོད་མ་རེད། བྱས་ཙང་འདི་ཡིན་དུས་གང་དེ་འོས་བསྡུ་གི་དོན་ཚན་24་ནང་ལ་རོ། ཨ་ནི་ང་ཚོ་གི་ལས་དོན་འདིའི་སྐབས་ལ་ཨ་ནི་ག་རེ་ཆོག་གི་རེད་མ་རེད་ལབ་ཡ་ནི་སྒྲིག་གཞི་ཆ་ཚང་ཅིག་ཡོད་རེད། འདི་ད་རྣམ་པ་ཚོ་ང་ཚོའི་དེའི་སྒྲིག་གཞི་ཡོད་རེད་ལབ་པ་ཙམ་མ་ཡིན་པ་ད་དེང་སང་ཚང་མ་ཡར་ཐོན་ཅན་གྱི་རྒྱལ་ཁབ་ལ་ཕེབས་ཡོད་དུས་སྒྲིག་གཞི་དེ་ཚོ་ཆ་ཚང་ཅིག་རོ། ང་རང་ཚོ་འོས་བསྡུ་ལྷན་ཁང་གི་དྲ་རྒྱ་ནང་ལ་ཡོད་རེད། ད་Tibetan Election Commission གི་ཁྱེད་རང་ཚོ་འདི་ནང་ལ་མར་དྲ་རྒྱ་ནང་ཕེབས་ན། ད་མི་སུ་ཡིན་ནའི་གི་འདི་གཟིགས་ཆོག་གི་རེད། སྒྲིག་གཞི་ག་རེ་ག་རེ་ཡོད་པ། ཨ་ནི་དེ་རྩ་འཛིན་ལམ་སྟོན་ག་རེ་ག་རེ་ཡོད་པ་དེ་ཆ་ཚང་ཡོད་རེད། ཡིན་གཅིག་མིན་གཅིག་དོ་སྣང་གནང་ནས་གཟིགས་རོགས་གནང་ཟེར་ར། ཆོ་ཡོད་རྒྱུ་མེད་རྒྱུ་ཅིག་རྙོག་དྲ་ཡོད་རྒྱུ་དེ་འདྲ་གཟིགས་པ་ལས་སྒྲིག་གཞི་དེ་ཚོ་ཡག་པོ་ཞིག་མར་གཟིགས་པ་ན་ཕན་ཐོགས་ཡོད་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་ཚང་མ་གི་དོ་སྣང་གནང་བྱས་གཟིགས་རོགས་གནང་ཟེར་ར། སྒྲིག་གཞི་འདི་ཡོད་པ་ནང་བཞིན་ཨ་ནི་ངེས་པར་ག་རེ་ཡོད་རེད་ལབ་ཡ་དེ་ད་ག་རང་ཡོད་རེད། ཚང་མ་སྒྲིག་གཞི་དེ་འདྲ་ང་ཚོའི་གི་དྲ་རྒྱ་ནང་བྱས་ཙང་འདི་ཚང་མ་གཟིགས་རོགས་གནང་ཟེར་བ། ད་སྒྲིག་གཞི་དེ་ག་རེ་ཡོད་རེད། ངས་མར་འདུག་མགྱོགས་པོ་མགྱོགས་པོ་ལྗགས་ཀློག་ཞུ་ཆོག་པ་བྱེད། ཡང་སྒྲིག་གཞི་ལབ་ཡ་དེ་ཚོ་ད་ག་ང་ཚོ་ངག་ནས་ཞུས་བཞག་ན་འགྲིག་གོ་མ་རེད། ཡང་སང་ཉིན་ཚིག་རེ་རེ་ལ་གོ་བ་མ་ནོར་གོ་བ་ནོར་སྲིད་ཀྱི་རེད་བ། བྱས་ཙང་ངས་གང་མགྱོགས་མགྱོགས་ཞིག་མར་འདུག་ཞུ་ཆོག་པ་བྱེད། དོན་ཚན་24་པ་དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུར་ཐབས་ཤེས་ལ་འདི་དོན་ཚན་24་གི་འགོ་བརྗོད་འདི་རེད། དང་པོ་འདི་འོས་གཞི་ སྐྱེ་བོའམ་དེའི་ཕྱོགས་གཏོགས་བྱེད་མི་གཞན་སྐྱེ་བོ་སུ་རུང་ནས་དངུལ་དངོས་སྐུ་ངལ་སྤྲོད་ལེན་བྱེད་རྒྱུ་གི་ཁས་ལེན་བྱེད་ཀྱི་སྐྱེ་བོ་གང་ཞིག་ལ། ད་འདིའི་དོན་ཚན་དང་པོ་དེ་གི་ནང་གསེས་ཀ་པ་འདི། འོས་གཞི་འཛུལ་ཞུགས་བྱེད་དུ་བཅུག་པ། ད་མི་གཅིག་གིས་འོས་གཞི་ལ་ཡར་ལངས་ཡ་འདོད་པ་ཡོད་མེད་མ་ལྟོས་ཁོ་ལ་ཨུ་ཚུགས་ཀྱང་ད་ཁྱོད་རང་འོས་གཞི་ལ་ཡར་ལངས་ཨ་ཟེར་ལབ་ནས་ཁྱོད་རང་འོས་གཞི་ནང་ལ་ཡར་བྱིས་ལབ་ནས་བཙན་པོ་བྱས་ནས་ད་ཁོ་ལ་ཐབས་ཤེས་འདྲ་བོ་ག་རེ་བྱས་ནས་ཡང་གཅིག་སྤྲད་དགོས་གཅིག་བྱེད་དགོས་ལབ་ནས་གང་བྱས་འདི་ཚང་མ་ཨ་ནི་བྱས་པ་ཡིན་ན་དེ་ཁྲིམས་འགལ་རེད་ཟེར། བྱེད་དུ་མི་བཅུག་པ། ཡང་འོས་གཞི་ནང་ཡར་ཞུགས་ཀྱི་ཡོད་ན་ཡང་ཁྱོད་རང་མར་ཕྱིར་འཐེན་བྱིས་ལབ་ནས་ཡང་དེ་ལ་ག་ལ་འོར་ད་སྐུ་ངལ་སྤྲད་ཀྱི་ཡོད་ན་འདྲ་ཐབས་ཤེས་ད། དེང་སང་དངུལ་འདྲ་དེ་ཐད་ཀར་དངུལ་མེད་ནས་ཡང་ཐབས་ལམ་མང་པོ་ཡོད་ར། ཁྱོད་འདི་བྱས་ན་ངས་ལས་ཀ་སྤྲད་དགོས་ལབ་དང་ཡང་ངས་ཁྱོད་རང་སྤུ་གུ་གཅིག་བྱེད་དགོས་ལབ་ད་གང་བྱས་ག་རེ་བྱུང་བ་ཡིན་ན་ཐབས་ཤེས་འདི་བྱས་པ་འདི་ཚང་མ་ཁྲིམས་འགལ་རེད། དེ་བཞིན་འོས་གཞི་ཞུགས་པ་ནས་ཕྱིར་འཐེན་བྱེད་བཅུག་པ། ད་ཡང་འགའ་ཤས་འོས་གཞི་ནང་ཡོད་པ་དེ་མར་ཕྱིར་འཐེན་བྱེད། ཁྱོད་རང་དེ་ནས་མར་ཕྱིར་འཐེན་བྱེད་ལབ་ཡ་བྱོས་ར། དེ་ལས་ཀྱི་ཨ་ནི་ཐབས་ལམ་འདྲ་མ་འདྲ་བྱས་ནས་ཕྱིར་འཐེན་བྱེད་བཅུག་པ་དང་། བྱེད་དུ་མི་བཅུག་བཅུག་ཡང་མི་གཅིག་གིས་ད་ང་འདོད་པ་མི་འདུག་ང་ཕྱིར་འཐེན་བྱེད་ཀྱི་ལབ་ན་ཡང་བྱེད་མ་བྱེད་ལབ་ནས་ཡང་དེ་ལ་ཡང་གནོན་ཤུགས་སྤྲད་ནས་བྱེད་པ་ན་དེ་ཚོ་ཚང་མ་ཨ་ནི་སྐུ་ངལ་དང་འདི་གི་ནང་ལ་དོན་ཚན་དང་པོ་གི་འདི་ནང་ལ་ཚུད་དགོས་རེད། དེ་ནས་ཁ་པ་འདི་ཕྱོགས་མཚུངས་འོས་འཕེན་པ་ཞིག་ནས་འོས་ཤོག་འཕེན་དུ་འཇུག་པ་ཟེར། ཡང་འདི་དང་འགའ་ཤས་ཀྱིས་ད་ངས་ཀྱིས་འདི་བྱས་ནས་ང་འདི་འོས་ཤོག་འཕེན་གྱི་མེད་ལབ་པ་ན་ཁྱོད་རང་ཡིན་གཅིག་མིན་གཅིག་འཕེན། ད་ཁོ་རང་གིས་འཕེན་ཡ་འདོད་པ་ཡོད་པ་འདི་མི་འདུག་ང་འཕེན་གྱི་མེད་ལབ་ན་མ་རེད་མ་རེད་ཁྱོད་རང་མི་འདི་ལ་འཕེན་ལབ་ནས་ཡང་ཅིག་ཁོ་ལ་འདོད་པ་མེད་བཞིན་དུ་ཡང་གཞན་པ་ཅིག་གིས་ཐབས་ཤེས་བྱེད་པ་དང་ཡང་འཕེན་དུ་མི་བཅུག་ཅིང་ཡང་ཁོ་རང་གི་འདོད་པ་ཡོད་པ་ཅིག་བླུག་གི་ཡོད་ན་འདི་ལ་མ་བླུག་ལབ་ནས་ཡང་བླུག་མ་བཅུག་ཡ་ཆོག་ར། འོས་འཕེན་མ་བཅུག་ཡ་ཆོག་འདི་ཡས་འདི་ནང་ལ་ཚུད་དགོས་རེད། དོན་ཚན་ཁ་པ་ནང་ལ། འདི་གིས་ཨ་ནི་བརྒྱུད་སྐུལ་བྱས་པ་འདི་ཚོ་ཚང་མ་དེའི་ནང་ལ་ཚུད་དགོས་རེད། དོན་ཚན་གཉིས་པ་དེ་ཡང་ན་འོས་གཞིའམ་འོས་འཕེན་པ་ཞིག་གིས་དྲག་ཤུགས་ཀྱི་ཐོག་ནས་ར་འཇིགས་སྣང་བསྐུལ་བའམ་སྐྱེ་བོ་གང་དག་འོས་གཞི་འཛུལ་འཐེན་བྱེད་པ་དང་འོས་བསྡུ་བྱེད་དང་མི་བྱེད་ཀྱི་ཆེད་འོས་བསྡུའི་རང་དབང་ལ་ཐེ་བྱུས་ཀྱི་དང་ཨ་ནི་འགལ་རྐྱེན་བཟོས་པ། ད་སུ་གང་བྱས་མི་འོས་བསྡུ་གི་སྒང་ལ་གང་བྱས་མི་གཅིག་གིས་ཁོ་རང་ག་རེ་བྱེད་འདོད་ཡོད་པ་མིན་པ་ཅིག་ལ་ཨ་ནི་གཞན་པ་ཅིག་གིས་དེ་ལ་ཐེ་བྱུས་བྱས་པ་དེ་ཚང་མ་འདི་ནང་ཚུད་ཀྱི་ཡོད་རེད་ཟེར། དེ་ནས་གསུམ་པ་དེ་ཡང་སྒོས་འོས་གཞིའི་སྐྱེ་བོ་གཞན་ཞིག་གམ་དེའི་ཕྱོགས་གཏོགས་གཞན་སྐྱེ་བོ་སུ་རུང་ནས་སྐྱེ་བོ་གཞན་ཞིག་ལ་འོས་བསྡུ་གི་རྒྱལ་ཁ་མ་ཐོབ་པའི་གི་བསམ་སྦྱོར་ངན་པས་ཀུན་ནས་བསླངས་ཏེ་གཞི་མེད་ཀྱི་དཀྲོག་གཏམ་གྱི་སྐྱོན་བརྗོད། དམའ་འབེབས་བྱེད་པ་དང་ལུང་ཚན་དང་ཆོས་བརྒྱུད་སྤྱི་ཚོགས་བཅས་ཀྱི་བར་དབྱེན་སྦྱོར་གྱིས་ཕན་ཚུན་གྱི་འཁོན་འཁྲུག་འབྱུང་གཞི་གི་རྐྱེན་སློང་བྱེད་པ་ཟེར་འདི་ད་གིན་ངས་ཞུས་པ་རེད། མི་གཅིག་འོས་ཡར་ལེན་དགོས་ན་ཁོ་མར་ཕབ་པའི་ཆེད་དུ་ཨ་ནི་སྐྱོན་བརྗོད་འདྲ་མ་འདྲ་བྱེད་ཡ། ཡང་དེ་འདྲས་ཀྱི་བརྒྱུད་ནས་སྤྱི་ཚོགས་ནང་ལ་འཁྲུག་རྐྱེན་ཡོད་ཡ། ཆོལ་ཁ་དང་ཆོས་ལུགས་དང་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་འཁྲུག་རྐྱེན་ཡོད་ཡ་དེ་རིགས་དེ་སུས་བྱེད་པ་ཡིན་ན་ཟེར། འདི་ད་ད་ལྟའི་ཆ་ལ་སྤྱི་ཚོགས་དྲ་རྒྱ་ནང་འདྲ་མ་འདྲ་སོང་བསྡད་ཀྱི་འདུག་དེ་ཚོ་དེ་གི་དེ་ཚང་མ་ད་གཟབ་གཟབ་མ་གནང་ན་ར། ཨ་ནི་གང་ཅི་དོན་ཚན་དེ་འདྲ་ནང་ལ་ད་འབྲེལ་བ་ཆགས་པ་ཡིན་ན་ཁྲིམས་འགལ་ཆགས་ཀྱི་ཡོད་རེད། སྒྲིག་གཞི་འགལ་བ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། འོས་གཞིའམ་ཕྱོགས་གཏོགས་བྱེད་མི་གཞན་སྐྱེ་བོ་སུ་རུང་ནས་འོས་བསྡུ་གི་ལས་དོན་ལ་ཕན་གནོད་ཀྱི་འབྲེལ་བའི་རྒྱབ་སྐྱོར་རོགས་རམ་དང་དགོས་པའི་འབོད་སྐུལ་དང་རྒྱབ་སྐྱོར། སྐྱབས་འཚོལ་བྱུང་རིགས་ལ་གཞུང་འབྲེལ་ལས་བྱེད་སྤྱི་དང་ལྷག་པར་གྱི་འོས་བསྡུ་གི་ལས་བྱེད་སུ་ཐད་ནས་གོ་དབང་བེད་སྤྱོད་པ་ད་སོ་སོ་གི་ད་ལས་བྱེད་རེད། ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་འོས་བསྡུ་གི་ར་ཚོགས་ཆུང་ནང་ལ་ཡོད་པའི་གི་ད་ཚོགས་མི་དང་ཟུར་དཔང་སུ་རུང་ནས་ར་འོས་ལངས་མཁན་མི་གཅིག་ལ་ཨ་ནི་རྒྱབ་སྐྱོར་བྱེད་ཡ་དང་ཡང་སོ་སོ་གི་གཞུང་འབྲེལ་གྱི་ད་ལས་ཀ་ཅིག་ཕེབས་པའི་སྐབས་ལ་ཨ་ནི་འོས་མི་ལ་རྒྱབ་སྐྱོར་བྱེད་ཡ་དེ། གཞུང་འབྲེལ་གྱི་ཐོག་ནས་རྩ་བ་ཉིད་གནང་ཆོག་གི་མ་རེད་ཟེར་བ། ཨ་ནི་དམིགས་བསལ་གྱི་ད་ལྟ་འོས་བསྡུ་ཚོགས་མི་ཡིན་པ་ཡིན་ན་ད་ལྟའི་ཆ་ལ་འགན་ཆེན་པོ་ཞེ་པོ་ཞིག་ཡོད་རེད། ད་ང་རང་ཚོ་ད་ཚང་མ་གཅིག་པ་ཡིན་དུས། སྤྱི་པའི་མི་བྱས་ནས་ཞུ་དགོས་རེད་མི་ཤེས། ཨ་ནི་འདིའི་ཕྱོགས་དང་ཕ་ཕྱོགས་ཕྱོགས་ལ་འདི་གཟིགས་ན་རྩ་བ་འགྲིག་མ་རེད། གཉིས་ཆ་དང་དཀར་ནག་དང་འདྲ་དབྱེ་བ་མེད་པ་བྱས་ཚང་མ་འོས་ད་གང་ཅི་འོས་བསྡུ་ཚོགས་མི་ཆ་ཚང་ཞུ་དགོས། དེ་ལ་ཡོད་པའི་མི་ཚང་མ་གཅིག་པ་འདི། ཚང་མ་གཅིག་པ་གཅིག་རྐྱང་བལྟས་ནས་ར། ཁོ་རང་ཚོ་ལ་ག་རེ་གནད་དོན་ག་རེའི་ཐོག་ལ་འབྲེལ་བ་ཡོད་ན་ཚང་མ་གཅིག་པ་གཅིག་རྐྱང་ཅིག་གཟིགས་གནང་དགོས་རེད་ཟེར་ལ་འདི་གསལ་པོ་ཞུ་ཡ་ཡིན་ར། འོས་གཞི་སུའི་ཐད་ནས་དབུས་སའི་གི་འོས་བསྡུ་གི་ལས་དོན་སྐོར་མི་མང་དང་གསར་འགོད་པ་སྐོང་ཚོགས་ཀྱིས་དྲང་བདེན་མིན་པའི་གི་གནས་ཚུལ་གསལ་བསྒྲགས་བྱས་པ་དང་ཡིག་ཆ་འགྲེམས་སྤེལ་བྱས་པའི་རིགས། ད་འདི་འདུག་ཨ། འགའ་ཤས་ཀྱིས་ད། ས་གནས་འོས་བསྡུ་དང་དབུས་འོས་བསྡུ་གི་ལས་ཀ་འདི་ནོར་རེད། འདི་བྱས་ཡོད་མ་རེད། དངོས་གནས་ཀྱི་གནས་ཚུལ་དྲང་བདེན་མེད་པ་ཅིག་ར། གསར་འགོད་བཀོད་ཡ་དང་སྤྱི་ཚོགས་ནང་ལ་སྤེལ་ཡ་དེ་ཁྲིམས་འགལ་རེད་ར། འོས་བསྡུ་གི་ཐོག་ནས་ག་རེ་ལས་དོན་བྱེད་དགོས་རེད་བྱེད་དགོས་མ་རེད་ལབ་ཡ་འདི་འགན་དེ་དབུས་འོས་བསྡུ་ལྷན་ཁང་དང་ས་གནས་འོས་བསྡུ་འགན་འཛིན་ལ་ཡོད་རེད་ར། འོས་བསྡུ་ལྷན་ཁང་ལ་ཡོད་རེད། བྱས་འདི་ཡིན་དུས་ཡང་སོ་སོ་འགན་བདག་འདྲ་བོ་དོན་བྱས་ནས་འདྲ་ཡང་ཟུར་ལ་ཅིག་སྒྲིག་གཞི་མེད་པར་སོ་སོའི་སྒྲིག་གཞི་གསར་བ་འདྲ་བོ་དང་སོ་སོ་གིས་ཅིག་བྱས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ད་ལྟའི་ལས་དོན་ འགན་རང་དབང་ཅན་གྱི་སྡེ་ཚན་གྱི་འགན་འཁྱེར་ནས་ལས་ཀ་བྱེད་བསྡད་པ་དེ་ལ་དྲང་བདེན་མེད་པ་རེད་བ། ད་བདེན་པ་ཡིན་ན་འགྲིག་གི་རེད། ད་ཁུངས་སྐྱེལ་ཡོད་པ་དང་དངོས་གནས་ཀྱི་ལས་དོན་ནོར་ཡོད་ན་ཁོ་བཤད་ཆོག་གི་རེད། མེན་པ་དྲང་བདེན་མེན་པ་ད་ག་དཀྲོག་གཏམ་གྱི་རིགས་དེ་རྩ་བ་ཉིད་གནང་ཆོག་མ་རེད་ཟེར། དེ་ནས་དབུས་དང་ས་གནས་འོས་བསྡུའི་ལས་བྱེད་ཡོངས་རྫོགས་ནས་འོས་བསྡུ་གྱི་གསང་རྒྱ་དགོས་རིགས་ཕྱིར་བསྒྲགས་མ་སོང་བར་གནས་པ་དང་གནས་པའི་ཐབས་ལམ་བསྟེན་དགོས་པ་ལས། ཤེས་བཞིན་དུ་རང་ཉིད་ཀྱི་བློ་ཉེ་མཛའ་གྲོགས་དང་རང་ཁོངས་ཆོལ་ཁ་དང་ཆོས་བརྒྱུད་བཅས་ལ་ཕྱིར་བསྒྲགས་བྱེད་པའམ་ཡིག་རིགས་ཁག་གང་བྱུང་གིས་སྣང་མེད་ཕྱི་གྱར་དུ་འགྲོ་གཞིའི་རིགས་བཅས་མ་ཡིན་པ། ད་དབུས་འོས་བསྡུ་ལྷན་ཁང་ཡིན་ན་ས་གནས་འོས་བསྡུ་གི་ཡིན་ན་ད་གང་ཅི་གསང་བའི་རིགས་ཀྱི་ད་གནས་ཚུལ་གང་ཡོད་པ་དེ་གསང་བ་རང་ལ་ན་དགོས་རེད་མི་ཤེས། འདི་ཕྱིར་བསྒྲགས་བྱེད་ཆོག་གི་མ་རེད། དམིགས་བསལ་གྱི་ད་ས་གནས་ཁག་གི་འོས་བསྡུ་གི་ནང་ཕྱག་ལས་གནང་མཁན་དེ་ཚོ་ལ་ད་གནས་ཚུལ་ད་ཡིག་ཆ་ཡོད་རེད། ད་མི་དེབ་སྐྱེལ་བྱེད་རྒྱུ་དེ་ཚོ་ཡོད་རེད། དེ་ཚོ་གི་འབྲེལ་བ་མེད་པ་དེ་འདྲས་ཀྱི་ད་གཞུང་འབྲེལ་གྱི་ཐོག་ནས་བཏང་དགོས་ས་དེ་ད་ས་གནས་འོས་བསྡུ་དང་དབུས་འོས་བསྡུ་ལ་བཏང་དགོས་རེད་མི་ཤེས། དེ་མིན་གཞན་པ་གིས་འདི་ང་ལ་གཅིག་བཏང་དང་འདི་གིས་ང་ལ་ངོ་བཤུས་ཤིག་སྤྲད་དང་ལ་འདི་རིགས་དེ་གནང་ཆོག་གི་མ་རེད། ཨ་ནི་གསང་རྒྱ་ག་རེ་ཡོད་པ་དེ་ཡིན་གཅིག་མིན་གཅིག་འགན་འཁྱེར་ནས་ཉར་གནང་དགོས་རེད་ཞུ་ཡ་ཡིན། དེ་ནས་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་མི་ཆོག་འདི་ད་ལྟའི་2020ནས་སྒྲིག་གཞི་འདི་བསྐྱར་བཅོས་ཕྱིན་རེད། དེ་སྔ་ཡིན་ན་དབུས་གཙང་གི་སྤྱི་འཐུས་དབུས་གཙང་གི་མ་ཆོས་འདི་འོས་གཞི་བཏོན་པ་དང་མདོ་སྟོད་ཀྱི་བཏོན་པ་དང་མདོ་སྨད་ཀྱི་བཏོན་པ་དང་ཨ་ནི་གཞོན་སྐྱེས་ཀྱི་གཞོན་ནུ་དང་བུད་མེད་དང་དེ་འདྲས་ཀྱི་སྔས་མ་གི་ལམ་སྲོལ་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་འདི་རིགས་འདི་རྩ་བ་ནས་ཆོག་གི་མ་རེད་ཟེར་བ། ད་ཚོགས་པ་དང་སྐྱིད་སྡུག་དང་ཨ་ནི་ག་འདྲ་སྒྲིག་འཛུགས་ག་འདྲས་ཀྱི་ཐོག་ནས་འོས་གཞི་བཏོན་ཆོག་གི་མ་རེད། སྲིད་སྐྱོང་ཡིན་ན་འདྲ་སྤྱི་འཐུས་ཡིན་ན་འདྲ། བྱས་ཙང་འདི་ཡིན་དུས་ག་རེ་ལབ་དགོས་རེད། མི་སུ་གཅིག་ལ་ཡིན་ནའི་སོ་སོ་གི་རང་དབང་ཐད་ནས་མི་གཅིག་གདམ་ཡག་གི་འདི་ཡོད་རེད། ད་འདི་ག་རེ་བྱས་ནས་ཆོག་གི་རེད་ཟེར་ན་སྔས་མ་ད་ང་ཚོ་འདི་བསྐྱར་བཅོས་ཕྱིན་དུས་ད་མི་ཡི་གེ་གི་འབྲེལ་བ་ཡོད་རྒྱུ་མི་འགའ་ཤས་སྟོན་གྱི་འདུག་མི་ཤེས། དཀྱུས་མ་ནང་ལ་མི་ཡག་པོ་དེ་འདྲ་ཡོད་ན་སླེབས་ཐུབ་ཀྱི་མི་འདུག་ལབ་ཡ་བྱེད་རོགས། ད་ད་ལྟའི་ཆ་ལ་ཚང་མ་ལ་རང་དབང་ཡོད་རེད། སོ་སོ་གི་དངོས་གནས་མི་འཇོན་ཐང་ཡོད་པ་ཡག་པོ་ཡོད་པ་སུ་མཐོང་གི་ཡོད་ན་འོས་གཞི་ནང་ལ་སླེབས་ཡ་གི་ལམ་ཁ་ཡོད་རེད། ཨ་ནི་མི་གཞན་པ་ཚོགས་པ་གི་ཡིན་ལབ་ནས་འོས་གཞི་སྟོན་གྱི་ཡོད་ན། ཚོགས་པ་ཚང་མ་མཁྱེན་གྱི་ཡོད་རེད། ཆོག་གི་མེད་པ་བཏང་གི་མ་རེད་བསམ་གྱི་འདུག་སྒྲིག་གཞི་མཁྱེན་བཞིན་དུ་འདི་གནང་གི་མ་རེད། ཡིན་ནའི་དེང་སང་རྫུན་མ་བཟོ་མཁན་མང་པོ་ཡོད་དུས་ཡང་རྣམ་པ་ཚོ་མ་མཁྱེན་པ་བྱས་འདི་སྒྲིག་འཛུགས་གཅིག་གིས་དེ་འདྲའི་འོས་གཞི་རེད་ལབ་ནས་ཕེབས་པ་ཡིན་ན་འདི་ལ་ཡིད་ཆེས་མ་གནང་རོགས་གནང་། སྒྲིག་འཛུགས་ཀྱི་ཐོག་ནས་དེ་འདྲ་གནང་ཆོག་གི་མ་རེད་ཟེར་ནས་ཞུ་ཡ་ཡིན། འོན་ཀྱང་འོས་བསྡུ་གི་ཁྲིམས་སྲོལ་དང་མཐུན་པའི་གི་ཐོབ་ཐང་ཁག་ལ་མེད་པའི་གི་བེད་སྤྱོད་ཀྱིས་མང་ཚོགས་འདུ་འཛོམས་སར་འོས་གཞིའི་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་དང་མི་མང་ལ་ལས་དོན་ཁས་ལེན་གྱི་གསལ་བསྒྲགས་ཡིག་ཆ་འགྲེམས་སྤེལ་བྱེད་པ་བཅས། གོང་གསལ་དོན་ཚན་ཁག་གི་བརྗོད་དོན་དང་འབྲེལ་བའི་རིགས་ལ་ཁྲིམས་འགལ་དུ་ངོས་འཛིན་བྱ་རྒྱུ་མིན་རུང་ཟེར། འོས་བསྡུ་གི་དུས་ཚོད་ཀྱི་ཉིན་གྲངས་གཉིས་གོང་ནས་འོས་བསྡུ་ཟིན་པའི་གི་གསལ་བསྒྲགས་རྗེས་མཚམས་འཇོག་བྱེད་དགོས་ཡོད་ས། སོ་སོ་རང་གིས་ད་འཇོན་གྱི་ཡོད་པ་དང་མི་མང་སྐོང་བྱེད་རོགས་འོས་ལངས་མཁན་ཅིག་ཡིན་ན་ཁོ་ལ་རྒྱབ་སྐྱོར་བྱེད་མཁན་ད་སྒེར་གྱི་ད་སོ་སོའི་ཐོག་ནས་མི་མང་ལ་གསལ་བསྒྲགས་བྱེད་ཡ་ཡིན་ན་འདྲ་མི་མང་ལ་ག་རེ་སོ་སོ་འཇོན་གྱི་ཡོད་ལབ་ནས་ག་རེ་བཤད་པ་ན་ཤོད་ཆོག་གི་རེད། ཡིན་ནའི་འོས་འཕེན་པའི་གི་ཉི་མ་གཉིས་གོང་ལ་འདི་ཚང་མ་མཚམས་འཇོག་བྱེད་དགོས་རེད། འོས་འཕེན་པའི་ཉི་མ་གཉིས་གོང་ནས་གཞུག་གུ་ནས་ཡང་འདི་གནང་ཆོག་གི་མ་རེད། ད་གསལ་བསྒྲགས་གནང་ཡ་དང་ཤོག་གུ་སྦྱར་ཡ་དང་འདི་ཚང་མ་དེ་བ་ལ་སྦྱར་ཡོད་ན་འོས་བསྡུ་གི་ཚོགས་མི་གི་ཚང་མ་བསྐོང་གནང་གི་རེད། བྱས་ཙང་འདི་ཚོ་འདི་ག་འདི་ཆོག་གི་མ་རེད་ལབ་ནས་ཞུ་ཡ་ཡིན། དེ་ནས་དོན་ཚན་བརྒྱད་པ་དེ་འོས་བསྡུ་གི་ལས་རིམ་གསལ་བསྒྲགས་ཟིན་པའི་ཉིན་མོ་ནས་སྲིད་སྐྱོང་དང་བཀའ་བློན་སྤྱི་འཐུས་བཅས་ཀྱིས་རང་ཉིད་ཀྱི་འདེམས་སྐྱེ་བོ་སུ་རུང་ལ་འོས་གཞི་ཞུགས་པའི་ཆེད་ཟེར། སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་གི་ཚོགས་པ་ཁག་གིས་འོས་བསྡུ་དང་འབྲེལ་བའི་བགྲོ་གླེང་ཚོགས་འདུའི་གོ་སྒྲིག་བྱུང་རིགས་ནང་གཞུང་འབྲེལ་གྱི་ངོ་བོར་ཚོགས་བཅར་མི་ཆོག་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དང་དངུལ་དངོས་གང་ཡང་བེད་སྤྱོད་མི་ཆོག་ད་སྤྱི་འཐུས་དང་སྲིད་སྐྱོང་སུ་ཡིན་ནའི་གི་ར་ལངས་ངོས་ནས་གཞུང་འབྲེལ་གྱི་ད་མཛད་སྒོ་རེད། གཞུང་འབྲེལ་གྱི་ཚོགས་འདུའི་སྐབས་ལ་སོ་སོ་སྒེར་གྱི་དྲིལ་བསྒྲགས་བྱེད་ཡ་དང་ཨ་ནི་གཅིག་དེའི་གི་འབྲེལ་བ་ཡོད་པའི་གཏམ་བཤད་འདི་ཚོ་རྩ་བ་ཉིད་ཆོག་གི་མ་རེད། ཨ་ནི་དམིགས་བསལ་གྱི་གཞུང་འབྲེལ་གྱི་འགྲོ་སོང་བཏང་ནས་སོ་སོ་འགྲོ་བསྡད་ཡོད་ན་འདི་ག་ལ་ཨ་ནི་སོ་སོའི་འོས་ལངས་ཡ་གི་ཁྱབ་བསྒྲགས་རིགས་རྩ་བ་ཉིད་གནང་ཆོག་གི་མ་རེད་ལ། གཞུང་འབྲེལ་གྱི་ཕྱོགས་སྐྱོད་སྐབས་སུ་ཡང་སྐབས་བབ་ཀྱི་ལས་དོན་འབྲེལ་བའི་གནད་དོན་ཁོ་ན་ལས་དེ་མིན་རང་ཉིད་ཀྱི་འདེམས་འོས་སྐྱེ་བོ་སུ་རུང་འོས་བསྡུའི་རྒྱལ་ཁ་ཐོབ་ཆེད་འདས་པའི་གི་ལས་དོན་བྱས་འབྲས་དང་མ་འོངས་བྱེད་འཆར་སོགས་ཀྱི་གཏམ་བཤད་རིགས་བསྟུན་གང་དུ་ཡང་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་མི་ཆོག་ར། ད་དེ་ཡིན་དུས་སོ་སོ་གཞུང་འབྲེལ་གྱི་ད་ད་ལྟའི་གི་འགན་ཡོད་བཞིན་པ་ཡིན་ན་སོ་སོ་གཞུང་འབྲེལ་གྱི་ཕེབས་དགོས་བྱེད་ཀྱི་རེད་བ། དེ་ཡིན་དུས་ཕེབས་པའི་སྐབས་ལ་གཞུང་འབྲེལ་གྱི་ལས་དོན་ག་རེའི་ཆེད་དུ་ཕེབས་ཡིན་ན་ད་ག་རང་གནང་བ་མ་གཞི་འདི་གི་མཉམ་དུ་ཨ་ནི་ཡང་འཆར་གཞི་འདི་འདྲས་ཡོད་འདི་འདྲས་ད་འདོད་བྱེད་ཡ་ཡོད་ལ་ནི་འདི་དང་འབྲེལ་བ་མེད་པ་གང་ཅི་ཨ་ནི་འོས་བསྡུ་གི་དྲིལ་བསྒྲགས་འགྲོ་བའི་གི་རྣམ་པ་དེ་རྩ་བ་ཉིད་གནང་ཆོག་མ་རེད་ཞུ་ཡ་ཡིན། སློབ་གྲྭ་ཁག་ཏུ་གཞུང་འབྲེལ་ཕུལ་ཏེ་དེ་མིན་གྱི་འོས་མི་དང་སྐྱེ་བོ་སུ་ཐོན་ནས་འོས་བསྡུ་གྱི་འབྲེལ་བའི་དྲིལ་བསྒྲགས་དང་གཏམ་བཤད་དང་ཡིག་ཆ་འགྲེམས་སྤེལ་བཅས་དངོས་ཤུགས་བརྒྱུད་གསུམ་ནས་གནང་མི་ཆོག་ད་སྡེ་བ་ལ་ཡང་ད་བཟང་སྤྱོད་སློབ་གྲྭ་འདི་དང་སློབ་གྲྭ་ཁག་ལ་ཕྱིན་བྱས་ནི་འོས་བསྡུ་གི་དྲིལ་བསྒྲགས་དང་དངོས་སུ་བྱེད་པ་དང་ཡང་ཡིག་ཆ་དང་དེ་འདྲའི་རྩ་བ་ཉིད་ནས་གནང་ཆོག་གི་མ་རེད། དེ་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་། སྡེ་བ་ལ་སློབ་གྲྭ་ཡོད་དུས་གང་དེ་སློབ་གྲྭ་ཁག་དེ་ཚོ་ལ་དེ་འདྲའི་གནང་ཆོག་གི་མ་རེད། ད་དོན་ཚན་11པ་དེ། འོས་བསྡུའི་སྐབས་སྐྱེ་བོ་སུ་རུང་ནས་མི་མང་ཚོགས་འདུ་དང་སྤྱི་ཚོགས་ཀྱི་དྲ་ལམ་གྱི་གླེང་སྟེགས་བཅས་སུ་རྩ་དོན་དང་དེའི་འབྲེལ་ལས་དོན་བྱེད་ཕྱོགས་ཐད་དོན་དངོས་སྐྱོན་བརྗོད་བྱེད་པ་ལས་བུད་མེད་འཐུས་མིའི་བཟང་སྤྱོད་ལས་བརྒལ་ཏེ་གང་ཟག་གི་སྒེར་གྱི་མི་གི་གཤིས་ཀ་ལ་སྐྱོན་བརྗོད་རིགས་ཙམ་ཡང་མི་ཆོག་ཟེར་ལ། ད་དྲ་རྒྱ་དང་དེ་འདྲའི་ནང་ལ་ར། དངོས་ཡོད་ཀྱི་ཞེ་པོ་ཅིག་ཁུངས་སྐྱེལ་ཡོད་པའི་གི་མ་འགྲིག་པ་གནས་ཚུལ་འདི་བཤད་ཡོད་ན་ཁོ་ད་ག་རེ་མི་ཤེས། ནི་བཟང་སྤྱོད་ང་རང་ཚོ་བོད་པའི་གི་བཟང་སྤྱོད་དང་འགལ་བའི་གི་ཨ་ནི་གནས་སྟངས་བཀའ་མོལ་གནང་ཡ་དང་ཨ་ནི་ཅིག་མི་གཅིག་ལ་གང་ཟག་གི་གཤིས་ཀ་དང་དེ་འདྲས་ལ་སྐྱོན་བརྗོད་བྱེད་ཡ་རིགས་དེ་རྩ་བ་ཉིད་ཆོག་གི་མ་རེད་ལབ། ད་འདི་མ་ཆོག་པ་འདི་རེད། ད་འདི་མ་ཆོག་པ་དེ་ལ་ཉེས་པ་ག་རེ་ཡོད་ལབ་ན། ངས་འདི་དཔེ་མཚོན་ཙམ་ཞུ་གི། ཉེས་པ་མང་ཆེ་འདི་དང་འདྲ་བོ་འདྲ་བོ་རེད། ད་འགའ་ཤས་ལ་100%། འགའ་ཤས་ལ་60%ལབ་ཡ་དང་ཨ་ནི་འགའ་ཤས་ལ་ལོ་8། འགའ་ཤས་ལ་ལོ་3། འགའ་ཤས་ལོ་5ལ་ནི་ཉེས་པ་དེ་ག་རེ་རེད་ཟེར་ན། དོན་ཚན་25པ་འོས་བསྡུ་གི་ལས་དོན་གྱི་དགེ་རྒན་གྱི་བྱེད་པོ་ལ་ཉེས་ཆད་ཟེར་བ་དོན། འདི་འོས་གཞིའམ་དེར་ཕྱོགས་གཏོགས་བྱེད་མི་འོས་བསྡུའི་ལས་བྱེད་གཞན་སྐྱེ་བོ་སུ་རུང་ནས་དོན་ཚན་24པའི་ནང་གསལ་གྱི་ཁག་སོ་སོར་གྱི་འགལ་འཛོལ་ར་འཕྲོད་བྱུང་རིགས་ལ་གོ་རིམ་བཞིན་ཉེས་ཆད་དང་གཤམ་གསལ་ལྟར་བྱེད་དགོས་ལ། ད་འདི་དོན་ཚན་དང་པོ་ཡིན་ན་ར་དཔེ་མཚོན་བྱེད་ར། དོན་ཚན་དང་པོ་གི་ཀ་པ་ཡིན་ན་འོས་གཞི་སྐྱེ་བོ་དེ་གི་འོས་ཤོག་ཆ་ཚང་རྩིས་མེད། ད་ཁོ་རང་གི་ཨིན་དྲ་འདི་གི་སྒྲིག་གཞི་འདི་འགལ་ན་ཁོ་རང་ལ་འོས་ཤོག་ག་རེ་ཐོབ་ཡོད་ན་འདི་ཆ་ཚང་རྩིས་མེད་བཏང་ཡ་རེད་ཟེར་ལ། ད་འདི་ཡིན་གཅིག་མིན་གཅིག་དགོངས་པ་འཇགས་རོགས་གནང་། སང་ཉིན་རྩིས་མེད་འགྲོ་བ་ཡིན་ན་ག་རེ་བྱས་འགྲོ་རེད་ལབ་ཡ་དང་སོ་སོའི་ལས་དོན་བྱེད་སྟངས་ནོར་ན་འདི་འདྲ་ཅིག་སྐྱོན་འགྲོ་ཡ་ཡོད་རེད། ཆ་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་བྱས་ནས་ཞུ་ཡ་ཡིན་ར། ཕྱོགས་གཏོགས་བྱེད་མི་དང་གཞན་སྐྱེ་བོ་སུ་རུང་ནས་ལོ་8རིང་གཞུང་འབྲེལ་གྱི་འདེམས་བྱ་དང་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུ། འདི་ཡང་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲས་ཅིག་ནོར་ཡིན་ན་ཁོ་རང་གི་ལོ་8རིང་ར་ཨ་ནི་འོས་བླུག་ཡ་གི་ཐོབ་ཐང་དང་འོས་ལངས་ཡ་གི་ཐོབ་ཐང་། ད་ང་ཚོ་གི་དེ་ཚིག་ནང་ལ་འདེམས་བྱ་དང་འདེམས་བྱེད་ལབ་ཡ་དེ་གཅིག་དེ་སོ་སོ་འོས་ལངས་ཡ་གི་རེད། གཅིག་དེ་སོ་སོ་འོས་འཕེན་ཡ་གི་ཐོབ་ཐང་ཅིག་ཡོད་ར། འདི་གཉིས་ཆ་ལོ་8རིང་ལ་འཕྲོག་གི་རེད། ད་འདི་གཞི་བཟུང་གི་ད་དེ་ནས་མ་ལས་ཉེས་ཆད་འདི་ཚང་མ་ད་དེ་འདྲའི་འོས་བསྡུ་དང་ཡིན་དུས་འོས་བསྡུ་དང་འབྲེལ་བ་ཉེས་ཆད་ཡོད་རེད། ད་འགའ་ཤས་ལ་60%འཕྲོག་གི་ལབ་ཡ་ད་འགའ་ཤས་ལ་ལོ་4ལ་ད་ལོ་5དང་ལོ་3དང་ལ་ད་ཅིག་ལོ་ཚད་དེ་མ་འདྲ་བ་དང་བརྒྱ་ཆ་མ་འདྲ་བ་རེད་མི་ཤེས། ཨ་ནི་དེ་འདྲའི་གི་ད་ཉེས་པ་འདི་ཚང་མ་འདི་དང་གཅིག་མཚུངས་འདྲ་བོ་ཅིག་ཡོད་རེད། ད་མང་ཆེ་ད་ངེད་ཀྱི་འདུག་མ་བློ་ན་ད་ག་རང་རེད་ར། ཚང་མ་འོས་ཀྱི་རྩིས་མེད་བཏང་ཡ། ཨ་ནི་སོ་སོ་གི་འདེམས་བྱ་དང་འདེམས་བྱེད་ཀྱི་འཕྲོག་ཡ། འགའ་ཤས་ལ་འདེམས་བྱ་རང་གི་འཕྲོག་ཡ། འགའ་ཤས་འདེམས་བྱེད་ཀྱི་ཨ་ནི་ག་ལོར་ད་ཐོབ་ཐང་ཨ་ནི་མེད་པ་ཆགས་ཡ་འདི་རེད་ཟེར་ན་ནི་གསལ་པོ་ཆགས་པའི་རེ་བ་ཡོད། ཨ་ནི་དེ་ནས་ད་འདི་རེད། ད་ལྟ་འོས་འཕེན་ཡ་འདི་ད་ས་གནས་དེ་ལ་འོས་འཕེན་ཆོག་གི་ཡོད་པ། དེབ་སྐྱེལ་གནང་བ། འོས་འཕེན་སྟངས་ག་འདྲས་འཕེན་གི་ཡོད་མེད་འདི་ངས་ཞུས་ཚར་བ། ད་ང་ཚོ་བོད་པའི་གི་བོད་མི་ང་ཚོ་མགྲོན་ཤོག་ཆེན་པོ་རེད་བ། དཔེར་ན་ཆ་བཞག་ན་ཨ་རིའི་ནང་ལ་ཡང་འགའ་ཤས་ཕྱི་རྒྱལ་རྒྱ་གར་དེ་བ་ལ་སྐུ་མཆེད་དང་ད་སྤུ་གུ་ཡོད་རེད། ཡང་གུང་སེང་ཕར་ཕེབས་ཡོང་སྲིད་ཀྱི་རེད་ར། དེའི་སྐབས་ལ་ཡང་ཛ་དྲག་གནས་སྟངས་ཆགས་ནས་ཕེབས་དགོས་ཡ་དང་ཡང་ཕེབས་ནས་ཚུར་ཛ་དྲག་ཆགས་ནས་དེ་ཕེབས་དགོས་ཡ་དེ་འདྲའི་བྱུང་བ་ཡིན་ན་ར། ད་ཕེབས་མ་དགོས་ན་ཡག་ཤོས་རེད། སོ་སོ་ས་གནས་ག་བ་ཡིན་ན་འོས་འཕེན་ཡ་དུས་ཚོད་ཆ་ཚང་རག་གི་ར། དེ་འདྲའི་ཕེབས་དགོས་ཆགས་པ་ཡིན་ན་གལ་སྲིད་ཛ་དྲག་གི་དེབ་ལྗང་ཁུ་དེབ་སྐྱེལ་གནང་བཞག་རྒྱུ་དེ་ཡིན་གཅིག་བསྣམས་ཕེབས་རོགས་གྱིས་ར། དཔེར་ན་རྣམ་པ་ཚོ་རྒྱ་གར་ཕེབས་ན་སྲིད་སྐྱོང་གི་འོས་འཕེན་ཆོག་གི་རེད་ར། ཡིན་ནའི་སྤྱི་འཐུས་ཀྱི་ཐོབ་ཁུངས་དེ་བྱང་ཨ་རི་གི་སྤྱི་འཐུས་གཉིས་ཡིན་དུས་ཕ་གི་ལ་སྤྱི་འཐུས་10བླུག་ཡ་དེ་ལ་ཁྱེད་རང་ཚོ་ཆ་ཤས་ལེན་ཆོག་གི་མ་རེད། ཡང་དེ་ནས་ང་ཚོ་བྱང་ཨ་རི་གི་སྤྱི་འཐུས་གཉིས་དེ་ཕ་གིར་བླུག་གི་ཡིན་ཟེར་ལབ་ན་དེ་ལམ་ཁ་ཁོ་རང་ཡོད་མ་རེད། ཕ་གི་ལ་བྱང་ཨ་རི་གི་སྤྱི་འཐུས་ཀྱི་འོས་བླུག་ས་གི་འདི་ཁོ་རང་ཡོད་མ་རེད། བྱས་ཙང་འདི་ཡིན་དུས་འདི་ཆོག་གི་མ་རེད། དེ་དེ་བཞིན་ཨ་ནི་ང་རང་ཚོ་རྒྱ་གར་ནས་ཡོད་པའི་སྐུ་མཆེད་དང་ད་སྤུ་གུ་སུ་དེ་ཕེབས་ཀྱི་ཡོད་ན་ཁོ་རང་ཚོ་དེབ་ལྗང་ཁུ་འདི་བསྣམས་ཕེབས་ན་ར། དེ་ལ་སྲིད་སྐྱོང་གི་འོས་འཕེན་ཆོག་གི་རེད། ཁ་སང་སྲིད་སྐྱོང་འདི་ང་ཚོ་ཚང་མ་ལ་གཅིག་མཚུངས་ཀྱི་འདི་ཡོད་དུས་ཁོ་རང་ཚོ་དེ་ལ་ཕེབས་ན་སྲིད་སྐྱོང་གི་འོས་འཕེན་ཆོག་གི་རེད། ཡིན་ནའི་ཡང་ཁོ་རང་ཚོ་ཕེབས་ནས་དེ་ཕེབས་ཡོང་དུས་གང་དེ་ཨ་ནི་སྤྱི་འཐུས་10གི་འོས་བླུག་གི་ལབ་ནས་འདི་དེ་ལ་ཆ་རྐྱེན་ཡོད་མ་རེད། བླུག་ཡ་ཡོད་མ་རེད། ད་ཡང་ད་དེ་ལ་གཉིས་བླུག་ཡ་དེ་ང་བླུག་ཡིན་ལབ་ན་འདི་ཁོ་རང་ལ་ཐོབ་ཁུངས་ཁོ་རང་ཡོད་མ་རེད། བྱས་ཙང་འདི་བླུག་ཆོག་མ་རེད། གསལ་པོ་ཞུ་གི་ཡོད་རེད་བ། འདི་ཡིན་དུས་ཡང་རྣམ་པ་ཚོ་ད་ག་རང་ལ་ད་བྱང་ཨ་རི་ནས་ཡང་ བྱང་ཨ་རི་གི་ཁོངས་ནང་ནས་ཡང་རྣམ་པ་ཚོ་ཕར་ཚུར་ཕེབས་ཡོད་པ་ན་སོ་སོ་གི་ཐོབ་ཁུངས་དེ་ད་སྤྱི་འཐུས་གཉིས་དང་སྲིད་སྐྱོང་གི་འོས་དེ་ག་བ་ལ་འཕེན་ན་དེ་འོས་འཕེན་ཆོག་གི་རེད་ཟེར་བ། འཕེན་ལ་ཆ་བཞག་དེ་ནས་རྣམ་པ་ཚོ་མི་ནི་སོ་ཊ་ཕེབས་ཡོད་ན་འདྲ། སན་ཧྥ་རན་སིས་ཀོ་ཕེབས་ཡོད་ན་འདྲ། དེབ་ལྗང་ཁུ་བསྣམས་ཕེབས་ན་ཨ་ནི་ཕ་གི་ལ་རྣམ་པ་ཚོ་གི་འོས་དེ་བླུག་ཆོག་གི་རེད་ཟེར་བ། ཨ་ནི་ད་གསལ་པོ་ཆགས་ཡོད་ཀྱི་རེད། དེ་བྱས་ཙང་འོས་ཕར་ཚུར་འཕེན་པའི་སྐབས་ལ་ག་འདྲས་ག་འདྲས་དེ་བྱེད་དགོས་མེད། ད་འོས་ཀྱི་ཨ་ནི་འོས་ཤོག་འདི་རྩིས་མེད་འགྲོ་ཡ་ཆོག་ར། འདི་ད་གལ་ཆེན་པོ་ཞེ་པོ་ཞིག་རེད། ད་རྣམ་པ་ཚོ་གི་དུས་ཚོད་བཏང་འོས་འཕེན་ཚང་མ་བྱེད། ཨ་ནི་མཐའ་མའི་དེ་ལ་རྩིས་མེད་ཆགས་པ་ན་ད་ཕངས་པོ་ཞེ་པོ་ཞིག་རེད། འདི་ཡིན་དུས་ད་གིན་གསལ་པོ་ཞུས་ཡིན་ར། འོས་ཀྱི་བྲིས་པའི་སྐབས་ལ་རྣམ་པ་ཚོ་ལ་སྤྱི་འཐུས་ཀྱི་འོས་མི་གཉིས་ཡོད་རེད། གཉིས་ལས་ལྷག་བྲིས་ཆོག་མ་རེད། གཉིས་ལས་མང་ང་བྲིས་ན་རྩིས་མེད་ཆགས་ཀྱི་རེད། ག་རང་ཐོབ་ཁུངས་གཉིས་མི་ཤེས་མེད་དུས། ཨ་ནི་གཉིས་བླུག་ཡ་མེད་འདོད་པ་མེད་ནས་གཅིག་རང་གཅིག་བྲིས་ཀྱི་ལབ་ནས་ཆོག་གོ་ར། ཡིན་ན་གཉིས་བྲིས་ཆོག་མ་རེད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་འོས་དང་པོ་དེ་འཕེན་དུས་ད་ང་ཚོ་ཡི་གེ་ལག་པའི་ཡི་གེ་བྲིས་འོར། གཉིས་པ་དེ་ལ་འོས་ལབ་ནས་དམ་ཕྲུག་ཅིག་རྒྱག་ཡ་རེད་བ། ཡིན་ནའི་དམ་ཕྲུག་རང་སྐྱོན་དགོས་རེད་མི་ཤེས། ཡང་འདི་འདུག་བ། འགྲིག་རྟགས་འདི་སྨྱུ་གུ་གི་འགྲིག་རྟགས་སྐྱོན་ན་འགྲིག་མ་རེད། ད་འདི་ས་གནས་འོས་བསྡུ་གི་ཡང་སྐྱོ་རྣམ་པ་ཚོ་ལ་ཡང་ལམ་སྟོན་གནང་དགོས་ཀྱི་རེད། བྱས་ཙང་འདི་ཡིན་དུས་དེ་དུས་ཁོང་ཚོ་ལ་ཐེམ་ཕྲུག་ཅིག་ཡོད་རེད། འོས་ལབ་ནས་ཐེམ་ཆུང་ཆུང་ཅིག་ཡོད་རེད། འོ་འདི་སོ་སོ་གང་ཟག་སུ་ལ་བླུག་དགོས་ན་ད་ག་རང་ག་ལ་ད་འོས་མི་དེ་དུས་ག་འདི་སྔོན་འགྲོའི་འོས་གཞི་ག་ལ་མི་བཞི་གི་མཚན་གཞུང་གནང་གི་རེད་བ། ཡིན་ནའི་སོ་སོ་སུ་ལ་འོས་འཕེན་དགོས་ན་མི་ད་ག་རང་ག་ལ་ཐེམ་བརྒྱབ་ན་མི་ཤེས། ཨ་ནི་དཀྱིལ་ལ་འདྲ་བོ་ཞིག་སླེབས་པ་ཡིན་ན་ཡ་གང་ལ་མེད་བ་ལ་མི་རྩིས་ཤེས་ཀྱི་མེད་དུས་ཨོ་རྩིས་མེད་འགྲོ་གི་རེད། དེ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་ར། ད་དེ་ནས་ད་ས་གནས་ལ་འོས་བླུགས་པའི་སྐབས་ལ་ར། ད་རྣམ་པ་ཚོ་ས་གནས་འདི་གི་འགན་ཡིན་དུས་ད་དེ་ནས་ལ་འོས་བསྡུ་གི་སྒང་ལ་གནས་ཚུལ་ག་རེ་བྱུང་བ་ཡིན་ན་ད་རྣམ་པ་ཚོ་གི་ནང་ལོགས་ལ་ཅིག་གི་བཀའ་མོལ་ག་རེ་ད་དོགས་པ་རེད། གནས་ཚུལ་ལས་དོན་ག་རེ་བྱུང་བ་ཡིན་ན་ད་རྩོད་རྙོག་ག་རེ་ཡོད་པ་ཡིན་ན་ས་གནས་འདི་གི་ད་དེ་ན་ཡང་དོགས་པ་འདྲ་བོ་ཡིན་ན་བཀའ་འདྲི་གནང་དགོས་ཡིན་ན་ག་རེ་གནང་དགོས་ཡིན་ན་ས་གནས་འདིའི་འོས་བསྡུ་གི་ཚོགས་མི་དང་ས་གནས་འདིའི་འོས་བསྡུ་འགན་འཛིན་ལ་གནང་དགོས་རེད་མི་ཤེས་ར། ཨ་ནི་འདི་ཐད་ཀར་ཡང་དབུས་འོས་བསྡུ་ལྷན་ཁང་ལ་དེ་འདྲ་ཞལ་པར་གནང་ཡོང་གི་ད། ང་ཚོ་ས་གནས་ལ་དཀའ་ངལ་དེ་འདྲས་འདུག་ལབ་ན་འདི་རྩ་བ་ཉིད་ཆོག་གི་མ་རེད། ང་རང་ཚོ་ར་ཇ་ཕུལ་སྣོད་ཀྱི་སྒྲིག་འཛུགས་ཡོད་ར། དེ་ས་གནས་འདིའི་འོས་བསྡུ་སྡེ་ཚན་འདི་ས་གནས་འོས་བསྡུ་བྱང་ཨ་རིའི་ས་གནས་འོས་བསྡུ་འགན་འཛིན་དང་ད་ས་གནས་དོན་གཅོད་མཆོག་རེད། བྱས་ཙང་ཁོ་རང་ལ་ཡར་ཞུ་དགོས་རེད་མི་ཤེས། ཡང་དེ་ས་གནས་འོས་བསྡུ་ཚོགས་ཆུང་ཡིན་ལབ་ནས་ཐད་ཀར་ཡར་དབུས་འོས་བསྡུ་ལྷན་ཁང་ལ་གནང་ཡ་ཡོད་མ་རེད། ས་གནས་འདི་གི་འོས་བསྡུ་གི་ཐོག་ནས་འབྲེལ་བ་ག་རེ་ཡོད་ན་ས་གནས་དེའི་འོས་བསྡུ་འགན་འཛིན་དེ་ས་གནས་དོན་གཅོད་ཆགས་དུས་ད་ག་རང་ལ་ཞུ། ཨ་ནི་དང་པོ་དེ་ས་གནས་དེ་གི་ག་རེ་བྱུང་བ་དེ་ས་གནས་དེའི་སྡེ་ཚན་གྱི་འགན་འཛིན་ཡོད་ར། ཁོ་རང་ཚོ་རང་བཀའ་མོལ་བྱུང་ནས་སེལ་རང་སེལ་གྱི་ཐབས་ཤེས་རང་གནང་དགོས་རེད། འདི་སེལ་ཐུབ་ཀྱི་ར། ས་གནས་ཀྱི་གནས་ཚུལ་ཆུང་ཆུང་ཅིག་ས་གནས་རང་ནས་ག་རེ་ཡིན་ན་གསལ་པོ་བཟོ་ཐུབ་ཀྱི་རེད། དོགས་པ་ཡིན་ན་སེལ་ཐུབ་ཀྱི་རེད་བ། འདི་མེད་པ་ཐད་ཀར་ཡར་ལབ་ན་ཡིན་ནའི་ག་རེ་ཧ་གོ་གི་རེད། ས་གནས་ལ་གནས་སྟངས་ག་རེ་བྱུང་ཡོད་མེད་བྱས་ཙང་འདི་ཡིན་དུས་ས་གནས་ག་ཅིག་འདི་དཀའ་ངལ་ག་རེ་ཡོད་པ་འདི་ས་གནས་རང་ནས་ཨ་ནི་གཙང་མ་བཟོ་ཐུབ་ཡ་དང་འདི་གནས་ཚུལ་ཆུང་ཆུང་ཅིག་ཆེན་པོ་མ་ཆགས་ཡ་ཅིག་ཚང་མ་གིས་འགན་འཁྱེར་རོགས་གནང་ཞུ་ཡ་ཡིན། ད་དེ་ཡིན་དུས་ག་འདི་ད་ཕལ་ཆེར་འོས་བསྡུ་གི་ལས་དོན་བྱེད་ཕྱོགས་དང་ད་རྣམ་པ་ཚོ་གི་དམིགས་བསལ་གྱི་འོས་འཕེན་མཁན་འོས་མི་གི་ཁྱེད་རང་ཚོ་ཆ་ཤས་ལེན་ཡ་དེ་ཚོ་ལ་འགན་འཁུར་ག་འདྲས་གནང་དགོས་ཡོད་མེད་འོ་འདི་ངས་ཕལ་ཆེར་ཆ་ཚང་ཅིག་ཞུས་ཡིན་བསམ་གྱི་འདུག་ར། ད་ཨ་ནི་རྣམ་པ་ཚོ་ལ་ད་རེས་ངས་འདི་གལ་ཆེན་པོ་ཅིག་ད་ང་ཚོ་འགྲོ་སོང་མང་པོ་ཞིག་བཏང་དུས་ཚོད་མང་པོ་ཞིག་བཏང་དཀའ་ལས་བརྒྱབ་ནས་ས་གནས་ས་ཐོག་ལ་བཅར་དགོས་ཡ་འདི་དགོས་པ་རྒྱུ་མཚན་ག་རེ་ཟེར་ན། ད་ས་གནས་ས་ཐོག་ནས་སླེབས་ནས་དངོས་གནས་ཀྱི་དཀའ་ངལ་དང་གཅིག་དོགས་པ་ཡོད་པ་དེ་ར། ཨ་ནི་ང་ཚོ་ཁྲིམས་དང་སྒྲིག་གཞི་ལ་གང་ཡོད་པ་གི་གནས་ཚུལ་དེ་གསལ་པོ་བཟོ་དགོས་ཡ་དེ་ང་རང་ཚོ་འགན་རེད། ང་ཚོ་གསལ་པོ་བཟོ་གི་རེད་ར། ཡིན་ནའི་གནས་ཚུལ་འགའ་ཤས་ཅིག་ཡང་སྒྲིག་གཞི་ནང་ལ་མེད་པ་ར་ང་ཚོས་ཀྱི་དེ་ལན་རྒྱབ་མ་ཐུབ་པ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་ན་ང་ཚོ་དེ་ས་གནས་ག་བ་ནས་གནས་ཚུལ་ག་རེ་བྱུང་ན་ང་དེ་ཚོ་ང་ཚོ་བརྗེད་ཐོ་བརྒྱབ་བྱས་ནི་ཡར་འཁྱེར། ས་གནས་ང་ཚོ་ད་ས་གནས་ཚང་མ་སྐོར་སྐྱོད་ཚར་ནས་ང་ཚོ་ཡི་གེ་འཛོམས་དུས་ཨ་ནི་ང་ཚོ་འདི་ག་ལ་བགྲོ་གླེང་བྱས་ནས་གནས་ཚུལ་རིགས་དེ་ད་དཀའ་ངལ་ཡོད་པ་ན་ག་རེ་ཡོད་པ་ན་དེ་ལ་ཨ་ནི་གང་ཡིན་པ་དེ་སེལ་ཡིན་ནའི་དཀའ་ངལ་སེལ་ཐུབ་ཡ་ཡོད་ན་སེལ་ཡ་དང་ཡང་ནི་ཡང་དཀའ་ངལ་གཞན་པ་ལས་མར་གསལ་བཤད་བྱེད་དགོས་དང་ལན་འདེབས་བྱེད་དགོས་ན་དེ་ཨ་ནི་དེ་ནས་མ་ཐུབ་པ་དེ་ཨ་ནི་ངས་མར་འབྱོར་ཐོ་རྒྱག་བྱེད་ཡ། གོ་བསྡུར་ཞུས་བྱས་ཨ་ནི་མར་ལན་གནང་ཆོག་པ་བྱེད་ཞུ་ཡ་ཡིན། ངེད་ཀྱི་རེ་བ་དེ་ལ་མི་མང་ལ་མར་གོ་སྐབས་མང་ང་ཅིག་གནང་བྱས་མི་མང་གི་དོགས་པ་དང་ད་མི་མང་གི་དགོངས་འཆར་ག་རེ་ཡོད་ན་འདི་ཡང་ཅིག་ལེན་བྱེད་རོགས། ཨ་ནི་ང་ཚོ་ས་གནས་ཚང་མ་ལ་གནས་སྟངས་མ་འདྲ་མ་འདྲ་དཀའ་ངལ་མ་འདྲ་མ་འདྲ་ཡིན་དུས་འདི་ཚང་མ་ཅིག་ཡག་པོ་བྱས་རྟོགས་བྱས་ཨ་ནི་མ་འོངས་པ་ད་ལས་དོན་ག་རེ་བྱེད་པ་ན་ཚགས་ཚུད་པོ་བཟོས་ལ་ཚང་མ་གི་འགན་ཡོད་དུས་ག་འདི་ཚང་མས་ཀྱི་གནས་སྟངས་འདི་ང་ཚོ་མགོ་ཚོས་དགོས་འདི་གལ་ཆེན་པོ་རེད་ཤག་བྱས་འདི་ཡིན་དུས། ཨ་ནི་མི་མང་གི་ཆ་ཤས་ལེན་ཡ་ལ་གོ་སྐབས་མང་མང་ང་ཅིག་མར་ཕུལ་ཐུབ་ན་བསམ་གྱི་འདུག་ད་ཡིན་ནའི་ད་ལྟ་དེ་གོང་དུ་གསུངས་སོང་། འོས་བསྡུ་དང་འབྲེལ་བ་མི་ཤེས་ང་ལ་དྲི་བ་གནང་ན་ཡང་ང་ལན་རྒྱག་ཡ་ལ་ང་ལ་འདི་ དབང་དེ་ཡོད་མ་རེད། ད་ང་ལ་དབང་ཚད་ཁོ་རང་ངེད་ཀྱི་ས་མཚམས་ནས་བརྒལ་འགྲོ་གི་རེད་བ། འོས་བསྡུ་དང་འབྲེལ་བའི་ཐོག་ནས་སྒྲིག་གཞི་དང་གནད་དོན་ག་རེ་ཐོག་ལ་དྲི་བ་ག་རེ་གནང་ཡ་ཡོད་ན་ང་རང་གང་ཐུབ་པ་དེ་འབད་བརྩོན་ཞུས་ནས་མར་ལན་འདེབས་ཞུས་ཆོག་པ་བྱེད། དྲི་བ་གནང་བའི་སྒང་ལ་སུས་ཀྱིས་དྲི་བ་གནང་གི་ཡོད་ན་སོ་སོ་གི་མཚན་དེ་ཡིན་གཅིག་མིན་གཅིག་གསུང་རོགས་གནང་། དེ་ག་རེ་བྱས་ནས་ཡིན་ཟེར་ན་གནད་འགག་འགའ་ཤས་ལ་ང་ཚོ་ལན་རྒྱབ་ཐུབ། དཔེར་ན་ང་ལན་རྒྱག་དགོས་ན་ཁྱེད་རང་གིས་དྲི་བ་གནང་རྒྱུ་དེ་ལ་ལན་འདི་ཡིན་ལབ་ཡ་དང་ཨ་ནི་དྲི་བ་དང་འདི་ལ་ངས་ལན་མ་ཐུབ་པ་ཡིན་ན་ཨ་ནི་ཡར་ཕྱིན་ནས་ངེད་ཚོ་གིས་ཡང་གོ་བསྡུར་བྱས་ནས་མར་ལན་ས་གནས་ལ་ལན་མར་ཕུལ་དགོས་དུས་ག་དེ། ཚོགས་འདུ་འདིའི་སྐབས་ལ་ཨ་ནི་དོ་བདག་གང་ཟག་མཚན་དེ་འདྲས་ཅིག་གིས་ཨ་ནི་དྲི་བ་དེ་འདྲས་ཅིག་གནང་སོང་། ཁོང་གིས་འདི་ལ་ཨ་ནི་ང་ཚོ་གི་གསལ་བཤད་འདི་འདི་ཡིན་ཟེར་ནས་ས་གནས་འོས་བསྡུའི་འགན་འཛིན་བརྒྱུད་ནས་མར་བཏང་གནང་གི་རེད་བ། དེ་དུས་ཨ་ནི་ཡང་ལན་འདི་གསར་པ་མི་གང་ཟག་སུ་ལེན་ན་ཁོ་རང་ལ་ད་ཡིན་གཅིག་མིན་གཅིག་འཁྱོལ་བ་གནང་དགོས་ཡོད་དུས་གང་དེ་འདི་ཡིན་གཅིག་མིན་གཅིག་སོ་སོ་གི་མཚན་དེ་ཡིན་གཅིག་མིན་གཅིག་སྔོན་ལ་གསུང་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་གསན་བཞེས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།